སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་སྤྱོད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་དགྱེས་ཤིང་བདེ་བའི་རྒྱུ་རུ་གྱུར་པ་འདི་དག་ཁྱེད་ཀྱིས་དམ་པའི་ཆོས་ཉན་ཞིང་ནི་བདེ་གཤེགས་ཤིང་། དེ་བས་ཀྱང་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་ཉེས་བྱས་ཡང་དག་ཅུང་ཟད་ཡང་མེད་པས། དབང་པོའི་བདག་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་ཆོས་མིན་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་ལ་བཀྲ་ཤིས་ཀྱིས། འཇིག་རྟེན་གསུམ་ན་ཆོས་བཤད་གང་བྱེད་འདི་ནི། བདེ་གཤེགས་ཀུན་གྱི་སྣང་བའི་དུས་ཚོད་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། ཀུན་ནས་འདི་སེམས་ཀྱི་སེམས་དང་སྤྱི་བོའི་ལྷ་སྟེ། རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད། འོ་ད་དེ་ཡང་ནི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་གསུངས་པ་ནང་བཞིན། ཨ་ནི། ད་རེས་ང་རང་ཚོ་མི་ལུས་ཐོབ། ཨ་ནི། ཆོས་དར་སའི་ཡུལ་ལ་སྐྱེས། སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་སྐྱེས། ཨ་ནི་ད་སངས་རྒྱས་ཀྱི་ཆོས། ཅིག་བུ་གའི་ཚིག་ཨ་ནི་ད་བུ་གའི་རྣ་ཤེས་ཀྱི་བུ་གའི་ད་ཐོས་ཡ་ཡོད་བསྡད་པ། ཨ་ནི་ཚིག་དེའི་རྗེས་སུ་ཚིག་དེས་སྟོན་པའི་ཨ་ནི་ག་ད་ཨ་ནི་དོན་ཅིག་ད་བློ་ལ་ཡ་བུ་གའི་ཤར་ཡ་ཡོད་བསྡད་པ། དེ་ལ་བརྟེན་ནས་ཨ་ནི་ཅིག་སེམས་ལ་ཡ་འགྱུར་བ་ཐེབས་ཡ་ཡོད་བསྡད་པ། འགྱུར་བ་ཐེབས་པའི་འབྲས་བུ་ལ་མི་ཚེ་སྐྱིད་པ་ཡོང་ཡ། མི་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཞིག་ཡོང་ཐུབ་ཡ། མཐར་ཐུག་ཨ་ནི་གཏན་དུ་བདེ་བ། སྤངས་རྟོགས་མཐར་ཕྱིན་པའི་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་ཅིག་འོ་དེ་འདྲ་ཞིག་གིས་ད་ང་རང་ཚོའི་བོད་ཀྱི་རང་གི་ཨ་ནི་ད་འབད་རྩོལ་བྱེད་ཀྱི་ཡིན་ན་དེ་འདྲ་ཞིག་གི་བས་ད་བང་སྒྲིག་ཐུབ་ཡ་ཅིག་གི་ང་ཚོ་གོ་སྐབས་ཅིག་ད་ད་རེས་རྙེད་ཅིག་ཡོད་པ་ཡིན་དུས་ཙང་ནས་ད་འོ་གོ་སྐབས་འདི་བོད་ཀྱི་ད་ལྷོད་ཡངས་ཅིག་གི་ནི་སྣང་ཆུང་འགྲོ། ད་དེ་འདྲ་ལ་མ་སླེབས་པ་ཅིག་གིས་ད་གང་ཡོང་གི་ད་འབད་རྩོལ་ཅིག་བྱ་དགོས་པ་ཡིན་པ་རེད། རྒྱུ་མཚན་ག་རེ་ཟེར་ན་རང་བདེ་བ་འདོད་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བའི་ད་འབད་རྩོལ་སྐྱེ་ཡ་དེ་གལ་ཆེན་པོ་རེད། དེ་ལྟར་བོད་ཀྱི་བདེ་བའི་ད་འགོ་ཅིག་ཚེ་འདི་ནས་ཚུགས་བྱས། ཚེ་འདི་དང་ཉི་མ་དེ་རིང་ནས་ད་འགོ་ཅིག་ཚུགས་བྱས། དེ་འདྲའི་ཅིག་གི་ད་རྣམ་མཁྱེན་རྒྱལ་བའི་ས་ལ་ཡ་རིམ་གྱིས་རིམ་གྱིས་ད་འགྲོ་ཐུབ་ཡ་ཅིག་ཡོང་བ་ལ་ཡ་ད་བསྟན་པ་ཡོངས་སུ་རྫོགས་པ་དེ་ཉམས་ལེན་བྱེད་དགོས་ཡ་རེད། བསྟན་པ་ཡོངས་སུ་རྫོགས་པ་ད་ཉམས་ལེན་བྱེད་ལུགས་ག་འདྲ་རེད་ཟེར་ལབ་ན། སྔོན་ལ་བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་སུ་བྱས། གོ་བ་ཆགས་སུ་བྱས། ད་ལྟ་ང་ཚོ་ལས་དང་པོ་པའི་གནས་སྐབས་འདི་ནས་ད་བློ་རིམ་གྱིས་ཡར་ད་སྦྱངས་ནས་མཐར་ཐུག་ཨེ་ནི་ཁ་ཆག་ཡན་ལག་བདུན་ལྡན་གྱི་ཟུང་འཇུག་རྡོ་རྗེ་འཆང་གི་ད་གོ་འཕང་བས་ད་ཐོབ་པར་བྱེད་ཡག་གི་བའི་དངོས་རྒྱུ་རུ་ད་ག་སོགས་རེད་པས། སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་ཡེ་ཤེས་ཟེར་རེད། ད་སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་ཡེ་ཤེས། ད་འདི་བར་དུ་དེའི་ལམ་ངོ་བོ་ག་འདྲ་ཞིག་ཡིན་པ། ཁོ་ཡིས་ནི་རྒྱུ་དང་རྐྱེན་ག་འདྲ་ག་འདྲ་དགོས་ཀྱི་ཡོད་པ། འོ་དེ་ཡིས་དེ་ཤེས་པར་བྱས་ནས་གོ་བ་ཆགས་པ་ཞིག་དགོས་ཡ་རེད་འདུག་ག་གོ་བ་ཆགས་པ་ཞིག་བྱས། དེ་ནས་རིམ་པས་རིམ་པས་ཀྱི་ལམ་དེ་ཡིས་དེ་ལ་ཕར་འདུག་ཉིན་རེ་བཞིན་དུ་བསམ་བློ་བཏང་ནས་ཨེ་ནི་བློ་ལ་ཡ་ཅིག་བུ་གའི་ད་རྒྱུས་ཡོད་རུ་ཆགས་བྱས། ད་དེ་འདྲའི་ཅིག་ཕར་རྒྱུས་ཡོད་རུ་ཆགས་ནས་ཡོང་དུས་ཨེ་ནི་ག་ཞོར་བུ་གའི་བསམ་བློ་ཞིག་འདུག་སེ་མར་བཏང་པ་ཡིན་ན་ཨེ་ནི་ཁོ་ར་གཅིག་གི་གཞུག་གུ་གཅིག་བས་གཅིག་ཨེ་ནི་གོམས་པའི་དབང་གིས་བློ་ལ་བས་ བས་ལྷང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 ་བས་ཤར་ཐུབ་ཡ་རོ་དེ་འདྲའི་ཅིག་གི་ད་བློ་ལ་ཡ་བང་སྒྲིག་པ་ཅིག་ཡིན་པ་རེད། དེ་འདྲའི་ཅིག་གི་ཐོག་ནས་དེ་འདྲ་ཡིན་དུས་ང་རང་ཚོ་ཉིན་རེ་བཞིན་དུ་ལམ་ཡོངས་རྫོགས་ལ་བཤར་སྒོམ་བྱེད་ཡ་ཟེར་མཁན་དེ་གནད་འགག་ཆེན་པོ་རེད་ཤག་ད་དངོས་གཞི་ནི་རྟོགས་པ་རྒྱུད་ལ་སྐྱེ་ཡ་ལ་ཡ་ཨ་ནི་དམིགས་སུ་བཀར་ནས་ད་དམིགས་སྐོར་རེ་རེ་ལ་ཡ་ཨ་ནི་མྱོང་བ་བཏོན་ནས་ད་ལོ་དང་ཟླ་བ་ག་ཚོད་འགོར་གྱི་ཡོད་ནའི་ཨ་ནི་ཁོ་ར་མྱོང་བ་རྣལ་མ་མ་བྱུང་བར་དུ་ཨ་ནི་མྱོང་བ་བཏོན་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། ད་མྱོང་བ་འདོན་ལུགས་ལ་ད་དབང་པོ་རྣོ་རྟུལ་གྱི་ཁྱད་པར་ཕལ་ཆེར་ཕྲན་བུ་ཕྲན་བུ་ཡོང་ས་རེད་བསམ་དྲན་གྱི་ཡོད། ད་དེ་སོ་སོ་བོད་ཀྱི་ཁམས་དང་བལྟས། བདེ་བར་གཤེགས་པའི་གསུང་རབ། ཨ་ནི་དགོངས་འགྲེལ་དང་བཅས་པ། ཕྱིན་ཅི་མ་ལོག་པར་ཚད་ཐུབ་ཚུལ་གསུངས་བཞག་པའི་གཞུང་འདིའི་རིགས་ཡག་པོ་ཅིག་ཤེས་པ་བྱས། ཨ་ནི་དེ་ནས་ད་སོ་སོའི་བློ་དང་བསྟུན་བྱས། ཨ་ནི་ག་འདྲ་ཞིག་བསམ་བཏང་ན་བློ་ལ་ཡ་ཁུལ་ཆེ་འདུག་བ། ག་འདྲ་ཞིག་བསམ་བཏང་ན་ས་ཆོད་ཆེ་འདུག་བ། ད་སོ་བསམ་གཏོང་རྒྱུ་རེད། སྤྱི་སྟོང་འདི་ག་ཚོད་ཞུས་པ་ནང་བཞིན་རེད། སྤྱི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་དེ་ཡ་དེ་རིགས་གཅིག་གི་བྱང་ཆུབ་སེམས་ལ་བློ་སྦྱངས་ནས་དེ་ནས་ནི་བྱང་ཆུབ་སེམས་ཀྱི་བསླབ་བྱའི་ནང་ལ་ཡང་ནི་ཞི་ལྷག་གཉིས་བྱས་ནས་ཨེ་ནི་སྟོང་ཉིད་རྩལ་དུ་འདོན་ན་གོམས་ཡ། ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་བྱས་ནས་སྔོན་ལ་ཡང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དེས་ནི་ཕལ་ཆེར་སྐྱབས་འགྲོ་དེ་མི་འདྲ་ཅིག་ཕལ་ཆེར་ཡོང་ས་རེད། དེ་ལ་བརྟེན་ནས་ནི་ངེས་འབྱུང་བསམ་པ། དེ་ལ་བརྟེན་ནས་ནི་ད་ཅིག་གི་སྙིང་རྗེ་རྩ་བར་གྱུར་པའི་ད་བྱང་ཆུབ་སེམས་ཟེར་དེ་ཡང་འདུག་ཟེར་ནས་ད་ཡོང་ཡ། དེ་ཡི་དེ་ད་གང་ལྟར་སོ་སོ་ཁམས་དང་མོས་པའི་ཁྱད་པར་རེད། ད་ག་ནང་བཞིན་ཀུན་རྫོབ་བྱང་ཆུབ་སེམས་སྒོམ་པའི་གནས་སྐབས་ལ་རྒྱུ་འབྲས་མན་ངག་བདུན་བསྒོམས་ནས་ཨ་ནི་ཕར་བསམ་བློ་གཏོང་ཡ། ཡང་རིགས་ཁ་ཤས་དེ་སེམས་ལ་ཡང་འཕྲོད་པ་ཡོང་གི་ཟེར་འདུག་བ། ཡང་ཁ་ཤས་ཤིག་བདག་གཞན་གཅིག་སྒོ་ནས་བློ་སྦྱང་ཡ་དེ་སེམས་ལ་ཡང་ཕ་གི་ནུས་པ་ཆེ་ཡོང་དེ་ཡ། སེམས་ལ་འགྱུར་བ་ཆེ་ཡོང་དེ་ཡ་དེ་འདྲ་ཡོང་གི་འདུག་བ། ད་ག་ནང་བཞིན་སྡུག་བསྔལ་བསམ་པའི་གནས་སྐབས་ལ། སྡུག་བསྔལ་གྱི་སྡུག་བསྔལ་ནས་བསམ་ནས། ལམ་རིམ་སྐོར་ལ་གསུངས་པ་ནང་བཞིན་བྱས་ནས་ངན་འགྲོའི་སྡུག་བསྔལ་བསམ་པ་ནས་བྱས་ནས་ཡང་འདུག་བསམ་པ་ཡིན་ནས་ཡང་ཁོ་དགེ་མཚན་ཞིག་ཡོད་བསྡད་པ། ད་ཡང་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་ནས་མར་བསམ་བཏང་ནས་ཡང་བསམ་བཏང་ཡོད་པའི་བཟོ་ཞིག་འདུག་ག་ད་ལྟ་སོ་སོ་ཁམས་དང་བསྟུན་ནས་འགྲོ་རྒྱུ་རེད། མདོ་དོན་སྙིང་པོ། བསམ་པའི་འབྲས་བུ། ཨ་ནི་མྱོང་བ་སྐྱེ་སྟངས་ཁོ་གཞུང་ནས་གསུངས་པ་ནང་བཞིན་ཅིག་ཁོ་ཏག་ཏག་བྱུང་གི་འདུག་ན་འགྲིག་རེད་ད། ད་སྒོམ་སྟངས་ཁྱད་པར་མི་འདྲ་མི་འདྲ་བྱུང་བ་ཡིན་ནའི་ཁྱད་སེམས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སོ་སོའི་བློ་དང་འཚམས་པ་ཅིག་གིས་ད་བློ་ལ་ཡང་ག་འདྲ་སེ་འཇུག་གི་འདུག་བ། བློ་ལ་ག་འདྲ་སེ་གི་ཁུལ་བྱས་འདུག་བ། ད་དེ་ནི་ད་སོ་སོའི་ཉམས་མྱོང་དང་སྦྱར་ནས་ད་བསམ་བློ་གཏང་རྒྱུ་རེད། འདུག་བྱས་ནས་ཨ་ནི་གང་ལྟར་མྱོང་བ་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་མྱོང་བ་སྟོན་ག་ད་གང་ལྟར་བའི་གོ་རིམ་མཐའ་གཅིག་ཏུ་ངེས་བསྡད་ངེས་དེ་ཨ་ནི་ངེས་འབྱུང་དང་སྙིང་རྗེ་བྱང་ཆུབ་སེམས་ཟེར་ད་ཡིན་ད་གོ་རིམ་ངེས་པ་ཡིན་ས་རེད། སྔོན་ལ་ངེས་འབྱུང་བསམ་པ་མེད་ན་སྙིང་རྗེ་ཡོང་ཡ་སྙིང་རྗེ་ཞེ་དྲག་ཁག་པོ་རེད། ད་སྙིང་རྗེ་བསམ་པ་མེད་ན་ཨ་ནི་ལྷག་བསམ་ཡོང་ཡ་ཡོད་མ་རེད། ལྷག་བསམ་མེད་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་མེད་པ་རེད། ད་དེ་གོ་རིམ་ངེས་པ་རེད། ཁོ་གཡས་སྐོར་གཡོན་སྐོར་བྱས་བསྡད་ཡོང་ཁོ། ལམ་དུ་བ་སོ་ནས་ཁོ་གཅིག་ཏུ་ངེས་བསྡད་པ་ད་ག་ཡིན་པ། ད་སྟོང་ཉིད་ཀྱི་ལྟ་བ་སྐབས་རེ་བྱང་ཆུབ་ཁ་ས་དེ་ངེས་འབྱུང་སྔོན་ལ་ཡོང་བསྡད་ཡ་འགྲོ། སྐབས་རེ་ཅིག་བྱང་ཆུབ་སེམས་ཀྱི་རྗེས་ལ་ཡོང་བསྡད་ཡ་འགྲོ། ད་ཁ་ཐུག་ཁ་ཐུག་ཁོ་ད་སོ་སོའི་བློ་དང་ཁྱད་པར་ཡོང་ས་རེད་བ། ད་ངེས་འབྱུང་སྒྲུབ་སྟངས་ལ་ཡང་ཨ་ནི་ཕལ་ཆེར་ཅིག་སྡུག་བསྔལ་གྱི་སྡུག་བསྔལ་བསམ་ནས་འདུག་ཟེར་ནས་བློ་བཞག་ཡ་ཅིག་འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་བསམ་པའི་ཐོག་ནས་ཡང་བསམ་བློ་བཏང་ཕལ་ཆེར་ཡོང་གི་མེད་འགྲོ་བསམ་དྲན་གི། འོ་དེ་འདྲ་རེད། འོ་འདུག་ཟེར་ནས་ད་ལམ་ཡོངས་རྫོགས་ངེས་པ་བྱེད། གོ་བ་ཆགས་པ་བྱེད། དེ་གོ་བ་ཆགས་པ་དེ་ནི་ཕར་དུ་ཉིན་རེ་བཞིན་དུ་བསམ་བློ་བཏང་ནས་རྒྱུས་ཡོད་པ་ཞིག་བཟོས། དེ་ནས་ཉམས་ལེན་དངོས་གཞི་དེ་ཁོ་དམིགས་སྐོར་ཁ་ཐུག་ཁ་ཐུག་ཁ་ཐུག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། ང་ཚོ་བོད་པའི་ནང་ལ་ཡ་མིག་ལྟོས་རུ་ཁོ་ཡིན་ནི་དཔེ་ཆ་ལྟ་ཡག་ཟེར་ལབ་པ་ཡིན་ན་དེ་གཅིག་གྲྭ་པའི་ལས་འགན་བཟོ་རོགས། དེ་གྲྭ་པའི་ནང་ནས་ཅིག་གཞུང་ལྟ་མཁན་དེ་ཡིན་དེ་ནི་ཅིག་དཔེ་ཆ་ལྟ་དགོས་རེད་ཟེར་ཅིག་གཞན་ཅིག་ཡང་དཔེ་ཆ་མ་བལྟས་ནས་འགྲིག་བསྡད་ཡོད་པ་རེད་ཅིག་དེ་འདྲའི་གི་ད་མིག་ལྟོས་རུ་ཡོད་བསྡད་པ་དེ་ད་ནོར་བསྡད་པ་རེད། རྗེས་ལུས་རེད་ཤག་ཙང་ཡིན་ཁྱེད་རང་ཚོ་ད་རྒྱ་རིགས་གྲོགས་པོ་ཚོ་ཆ་བཞག་ན་ད་ཡིན་ཁྱེད་རང་ཚོ་ད་སྐྱ་སེར་ཁྱད་པར་ཡོད་མ་རེད། ཡིན་གཅིག་མིན་གཅིག་ད་སློབ་སྦྱོང་བྱ་ནི་གལ་ཆེན་པོ་ཆགས་རེད་ཤག་དཔེ་ཆ་ལྟ་དགོས་རེད། ད་མ་གཞི་ད་ལས་ཀ་ཡོད་པ་ཡིན་དུས་ཙང་ནས་ཁོ་ད་གང་ལྟར་བའི་དུས་ཚོད་ད་མང་པོ་ཅིག་ད་ལས་ཀའི་ཐོག་ཐག་བསྡད་ཡོད་རེད། ཡིན་ན་ཡང་ཅིག་ད་གུང་སེང་རུ་འདྲ་ད་ཡང་ཅིག་དཔེར་ན་ལས་ཀ་ལས་ལས་ཀ་རུ་བ་ད་ལས་ཀའི་རིགས་རུ་དཔེར་ན་ ལག་པའི་ལས་ཀ་བྱེད་ཡ་རོ་དེ་ཚོའི་གྲས་འདྲ་ཡིན་པ་ཡིན་ན་ནི་ཡང་ཅིག་བསམ་བློ་ཡང་ཁ་ཐུག་ཁ་ཐུག་ཡང་ཅིག་ག་ཚོད་རེད། དཔེར་ན་དཔེ་ཆ་དེ་དག་ལ་བསམ་བློ་བཏང་བསྡད་པ་ཡིན་ནའི་ཡོང་ས་རེད་བ། ད་ཡང་བསམ་བློ་ཞིབ་ཞིབ་སྒྲུང་བསྡད་པ་ཞིག་མིན་ན་ད་ག་ས་གོ་གི་ཡང་བསམ་བློ་བཏང་དགོས་ཁག་པོ་རེད་མ་གཏོགས་གཞན་ད་ཐབས་ཤེས་བྱ་འདུག་ག་དེ་འདྲའི་གི་ད་ག་ཚོད་ཐུབ་ཐུབ་ད་གང་ལྟར་ཅིག་ཞར་དང་ཞོར་ལ་ཡ་ད་ཅིག་དཔེ་ཆ་ལྟ་ཡ་གལ་ཆེན་པོ་རེད། ནང་ཆོས་སྐོར་ལ་སློབ་གཉེར་བྱ་ཡ་གལ་ཆེན་པོ་རེད། ད་དེ་ནས་ནི་ཨ་ནི་རིམ་པས་རིམ་པས་ཀྱི་ལོ་ན་ཚོད་ཟེར་ཡ་ཁོ་སྒུག་ཡ་སྒུག་གི་མ་རེད། ཨ་ནི་ཁོ་ད་ཁོ་རྒས་འགྲོ་གི་རེད། ཨ་ནི་ཡང་ཚུལ་བཞིན་ནས་ད་རྒན་ཡོལ་བྱས་ནས་ཡོང་དུས་ད་ཅིག་ལོ་གཞོན་དུས་ནས་ལོ་གཞོན་པའི་ཁ་ཐུག་ནས་བྱས་ཁོ་ཡུན་རིང་པོ་ཅིག་ཆོས་ཀྱི་སློབ་སྦྱོང་རུ་བྱས་བྱས་ཅིག་བསམ་བློའི་ནང་ལ་ཡ་བང་རུ་ཏོག་ཙམ་བྲིས་ཏེ་ཡོད་ན་ཨ་ནི་རྒན་ཡོལ་བྱས་ཨ་ནི་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཡ་ཨ་ནི་ནམ་རྒྱུན་དང་གོམས་འདྲིས་ཡོད་དེ་བས་ད་དོན་དག་འདིའི་སྒང་ལ་ཨ་ནི་བསམ་བློ་བཏང་པ་ཡིན་ན་ཨ་ནི་བསམ་བློ་འཁོར་བདེ་པོ་ཨ་ནི་དུས་ཚོད་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་བསམ་བློ་གཏོང་ཡག་གི་དུས་ཚོད་ཡོད་བསྡད་པ་ཡག་པོ་འདུག་ག་ད་དེ་ཆུང་ཆུང་ལོ་གཞོན་པའི་འགོ་སྟོད་ནས་ད་ང་ཚོ་ད་འགོ་སྟོད་ནས་ཁོ་གོམས་འདྲིས་མེད་པ་བྱས་ཨེ་འདུག་ཟེར་བསྡད་པ་ཡིན་ན་ཨ་ནི་གཞུག་གུ་རྒན་ཡོལ་ཆགས་པའི་ཁ་ཐུག་ལ་ཡང་ད་ཉི་མ་མ་འཁྱོལ་བྱས་བསྡད་དགོས་ཡ་རོ། ཨ་ནི་ཆོས་ཀྱི་བསམ་བློ་བཏང་པ་ཡིན་ནའི་ཨ་ནི་བསམ་བློ་འཁོར་མ་ཐུབ་པ། ཨ་ནི་སོ་སོ་སོ་སེམས་སྡུག་ཨ་ནི་དཀའ་ལས་རུ་ཁག་དེ་ཡང་ཡོང་གི་རེད་བ། ཟེར་འདི་ཡིན་དུས་ཙང་ནས་ཁོ་གང་ལྟར་མི་ཚེ་ནས་མི་ཚེ་བསམ་བློ་བཏང་དགོས་དུས་ཙང་ནས་ཁོ་ཆོས་ཀྱི་བསམ་བློ་ཅིག་ད་དགོས་ན་དགོས་ཀྱི་ཡོད་རེད། ད་དེ་འགོ་སྟོད་ནས་ད་ཁོ་ག་ཚོད་ཐུབ་ཐུབ་ཅིག་འབད་རྩོལ་བྱས་པ་ཡིན་ན་ཨ་ནི་ཁོ་ཁ་སང་ཞུས་པ་ནང་བཞིན་རེད། ཁོ་བློ་གོམས་པའི་ཆེད་དུ་བྱས་པ་ཡིན་དུས་ཙང་ནས་ཨ་ནི་ཁོ་ག་ལེ་ག་ལེ་སེམས་ལ་གོམས་འདྲིས་བྱུང་བའི་དབང་གིས་ཁོ་སེམས་ལ་ཡ་ཅིག་ད་ང་ལ་ཉམས་མྱོང་སྐྱེ་ཡ་ཁག་པོ་རེད་དེ་ཁོ་ཅིག་བསམ་བློ་གཏོང་ཡ་ལ་ཡ་དཀའ་ངལ་རང་མེད་པ་ཅིག་ཡོང་གི་རེད་བ། ཨེ་འདུག་ཟེར་ནས་རྒན་ཡོལ་བྱུང་བའི་ཁ་ཐུག་ལ་ཨེ་ནི་ཁོ་རང་སོ་སོ་བསམ་བཏང་རེད་འདུག་བསམ་བཏང་བྱུང་ན་ཨེ་སྐྱིད་པོ་ཡོད་རེད། གཞན་སྤོ་ལགས་རྨོ་ལགས་ཆགས་ཡོང་དུས་ཙང་ནས་ཨེ་ནི་རྟག་པར་རེ་ཞིག་པའི་སྡུག་སྐད་རང་སྐྱེ་བ་ཨེ་ནི་ཁོང་ཁྲོ་ཟ་བྱས་བསྡད་དགོས་བྱུང་ནས་དཀའ་ལས་ཁག་པོ་རེད་བ། སོ་སོ་སོ་མ་སྐྱིད་པ། རོགས་པ་ཚོ་ཡིས་མ་སྐྱིད་པ། ཨེ་ནི་སྤུ་གུ་ཚོས་སྤོ་ལགས་རྨོ་ལགས་དེ་ཤི་རྒྱུ་མི་འདུག་ཟེར་འདི་ལབ་ལབ་ཁུར་ད་ཨེ་ནི་ག་ཚོད་སོང་ནས་ཨེ་ནི་དཀའ་ངལ་རེད་བ། ཟེར་གྱི་འདི་ཡིན་དུས་ཙང་ནས་ང་རང་ཚོ་མི་ཚེ་འདི་སྐྱེས་པའི་ཐ་མ་རྒས་དགོས་རེད། རྒས་པའི་ཐ་མ་ཤི་དགོས་རེད། དེ་ཡིན་དེ་ད་ལྟ་ནས་བསམ་བློའི་ནང་ལ་ཡག་པོ་འདྲ་ག་བྱུང་ན་ཡག་པོ་འདུག་ཨ། ཁོ་འཆར་གཞི་རུ་ཆགས་ན་ད་འདུག་འདུག་འདུག་སེ་ཡིན། འདུག་འདུག་སེ་ཡིན་བསམ་པ་བྱུང་ན་ཡག་པོ་འདུག་ཨ། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ་ཁྱིམ་བདག་དཔལ་སྐྱེས་ཟེར་སྤོ་ལགས་ཅིག་ཨ་ནི་ནང་སྦུག་ལ་ཡ་སྤུ་གུ་ཚོས་ཐུབ་ཚོད་བྱས་བྱས་ད་པོར་ཏོ་དེ་ཤི་རྒྱུ་མི་འདུག་ཟེར་ནས་ཐུབ་ཚོད་བྱས། ད་འུ་རུ་ཐུག་བྱས་ཨ་ནི་དགོན་པ་ཅིག་རྩ་དགོན་པ་ཅིག་འཁྲིས་ལ་ཡ་ཕྱིན་བྱས་ད་ང་གྲྭ་པ་བཟོ་རོགས་བྱེད་ཟེར་ད་དུས། གནས་བརྟན་གཞན་དག་ཚོས་ད་མི་འདི་དུས་འདི་འདུག་ག་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ནས་ཁོ་ཐར་པ་ཐོབ་ཡག་གི་ཅིག་དེ་འདྲའི་གི་དེ་གི་བག་ཆགས་བཟང་པོ་ཡོད་མེད་གཟིགས་པ་འདྲ་འདུག་ག་ཐར་པ་ཆ་མཐུན་གྱི་དགེ་རྩ་བའི་ཕྲ་མོ་ཞེ་པོ་ཆགས་བྱས་དེའི་ཡག་པོ་ཅིག་མ་གཟིགས་དུས་ནི་དེའི་གཞན་དག་ཚོས་གྲྭ་པ་བཅུག་རོགས་མ་བྱེད་པ་བྱས། ཨ་ནི་སྤོ་དེ་ད་ང་རང་ཤི་སྐྱེ་དགོས་མེད་འགྲོ་བསམ་ནས་ལོ་80་ལས་བསྡད་པ་ཅིག་སྤོ་ལགས་ཅིག་ཨ་ནི་བཅོམ་ལྡན་འདས་སྐྱབས་སུ་མཆི། དེ་གི་ཐུགས་རྗེ་དུས་ལས་མི་གཡོ་བ། ཡིན་དུས་ཙང་ནས་ཨ་ནི་སྤོ་ལགས་དེ་ཙར་བཅོམ་ལྡན་འདས་ཕེབས་ཡིན་པ་རེད། སྤོ་ཁྱེད་རང་ག་ཅི་ཡོད་ཟེར། ད་ང་ནང་ལ་གཅིག་འདུག་བཏང་གིས། ཁུངས་འཁྱོལ་མི་འདུག་ཟེར། ད་གྲྭ་པ་ཞིག་བྱེད་ར་གྲྭ་པ་བཟོ་མཁན་བྱུང་བསམ་བྱས་བྱུང་དེ་ནི་བཟོ་གི་མི་འདུག་ཟེར། ད་ང་རང་ཤི་སྐྱབས་བསྡད་དགོས་མ་རེད་བསམ་ད་ག་གེ་སྐྱབས་མེད་མགོན་མེད་ཞིག་བསྡད་དེ་ཡོད་ཞེས། ཞུས་ཡིན་པ་རེད། སྐད་ཅིག་མ་རེད། གྲྭ་པ་ངས་བཟོས་ཞེས་གསུངས་ཡིན་པ་རེད་བཅོམ་ལྡན་འདས་ཀྱིས། དེ་འདྲའི་ལོ་རྒྱུས་འདུག་བ། བྱས་ནས་བ་ད། ག་ད་ག་ཤོག་རེད་ཕ་གི། སོ་སོ་ལོ་གཞོན་པའི་ཁ་ཐུག་ནས་ཅིག་ད། བང་རེ་སྒྲིག་མ་ཐུབ་ན། བཅོམ་ལྡན་འདས་ཀྱིས་སོ་ཅིག་ཁྲལ་རོགས་བྱས་ན་འགྲིག་དེ་མ་ཁྲལ་བྱས། ཨེ་ནི། ཏུག་ཏུག་ཏུག་པ་ཁོ་རང་ངང་ནས་ཨེ་ནི་ཤི་རྒྱུ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ་ཇི་བཞིན་བརྒྱན་ནས་མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར་ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེས་དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཕྱིན་ཆད་དེ་བཞིན་བསྐྱང་འཚལ་ལོ་ཟེར་ད་ང་ཚོ་དེའི་རྗེས་སུ་ལ་སྒུག་ཡོད་རེད། ད་དེ་ལྟར་བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་ཅིག་དགོས་ཡོད་པ་ཡིན་དུས་ཙང་ནས་ད་ཨ་འདི་སྐབས་སུ་བ་དེ་སྔགས་རིམ་ཆེན་མོའི་ད་ཞལ་ལུང་ད་ག་སོགས་རེད་བོད་ཀྱི་ག་སོགས་རེད་བོད་ཀྱི་ ད་ག་ད་བསྡུས་བསྡུས་ཅིག་ད་བསྡུས་སྨོན་ལམ་ཆེན་མོའི་ད་ག་ཟེར་རེད་པས། མཚམས་ལ་མ་བཤད་པའི་འཕྲོ་དེ་ནས་མ་ད་ཁ་ཤས་ཤིག་མ་ད་ཞུ་ཡག་དབང་དུ་བྱས་ནས། ད་དེ་རེད་དེ། བརྟག་བྱ་སློབ་མའི་མཚན་ཉིད་ལ། དེ་ཉིད་བསྡུས་པའི་དུམ་བུ་དང་པོ་ལས། དཀྱིལ་འཁོར་ཆེན་པོ་འདིར་ཞུགས་པ་ལ་སྣོད་དུ་གྱུར་པ། ད་དཀྱིལ་འཁོར་དུ་ཞུགས་ཡག་ལ་ཞུགས་པ་ཙམ་ལ། སྣོད་དུ་གྱུར་པ་དང་སྣོད་དུ་མ་གྱུར་པ་བརྟག་མི་འཚལ་ལོ་ཟེར། དཀྱིལ་འཁོར་དུ་ཞུགས་པ་ཙམ་ལ་སུ་ཡིན་ནའི་ད་ཁོ་དཀྱིལ་འཁོར་དུ་ཞུགས་ཆོག་ཅིག་བྱས་སོང་ང་། ང་རང་ཚོ་ནམ་རྒྱུན་ཡང་སྐབས་རེ་བས་ཡོད་ན་ཐམས་ཅད་ཡོད་གསུངས་སོ་ཅིག་མེད་ན་ཐམས་ཅད་མེད་གསུངས་སོ་ཅིག་ད་ཁས་ལེན་ཞིག་ད་བྱེད་མ་ཐུབ་མཁན་ཞིག་པ་ཡིན་ན་དབང་བསྐུར་བ་རྩ་བ་ནས་ད་ཅིག་ཡོང་ན་མ་འགྲིག་པའི་བཟོ་འདྲ། ད་ཡང་དབང་གྲལ་ཅིག་བསྡད་ཕྱིན་ཆད་ལ་དབང་ཡོངས་རྫོགས་ལ་བས་ད་སྐུ་ཞིམ་ཞིག་བསྐུར་གྱི་ཡོད་པའི་བཟོ་འདྲ་ད་འདི་རེད་མི་འདུག་ག་ཅེས་ཁོ་གང་ལྟར་དབང་གྲལ་ལ་ཡ་མི་ད་དད་པ་ཡོད་པ་ཞིག་དད་པ་མེད་ན་གནས་ཚུལ་ཁག་ཁག་རེད། ད་དད་པ་ཡོད་པ་ཞིག་ཡིན་ན་ཁོ་དབང་གྲལ་ལ་བཅུག་མེད་ན་ཁ་ཐུག་ཁ་ཐུག་ད་སོ་སོའི་བི་གའི་བསླབ་པ་སྲུང་ནུས་དང་མི་ནུས་ཨ་ནི་ཁོ་རང་སྐད་ཆ་དྲི་གི་དྲི་གི་བྱས་ཨ་ནི་དེ་ལ་དཔག་གི་ཨ་ནི་ད་དབང་ཐོབ་དང་མ་ཐོབ་དབང་ཞུ་དང་མ་ཞུ་ཟེར་དུས་ཨ་ནི་སོ་སོའི་བསམ་བཏང་བྱས་ཡ་ཁ་མ་ཁ་ཐུག་ཁ་ཐུག་གོ་བརྡ་སྤྲད་བྱས་ཕྱིན་པ་ཡིན་ན་ཨ་ནི་ཡག་པོ་འདུག་ག་ང་འདི་དེ། ཁ་ས་དཀྱིལ་འཁོར་དུ་ཞུགས་པ་ལ་སྣོད་དུ་གྱུར་པ་དང་སྣོད་དུ་མ་གྱུར་པ་བརྟག་མི་འཚལ་ལོ་ཞེས་དཀྱིལ་འཁོར་དུ་ཞུགས་པ་དང་ཞུགས་པ་ལ་དབང་བསྐུར་བ་གཉིས་ལས་དང་པོ་ཙམ་བྱེད་པ་ལ་སློབ་མའི་མཚན་ཉིད་བརྟག་མི་དགོས་པར་གསུངས་སོ། རྡོ་རྗེ་འབྱུང་བ་ལས་ཀྱང་གང་ཞིག་སྡོམ་པ་འཛིན་པར་མི་བྱེད་པ་དེ་ལ་ནི། དེང་ཁྱོད་ཅེས་བྱ་བ་ལ་སོགས་པ་རྣམས་བརྗོད་པར་མི་བྱ་སྟེ་སློབ་དཔོན་དུ་རྗེས་སུ་གནང་བ་དང་དབང་བསྐུར་བར་མི་བྱའོ། འཇུག་པ་ཙམ་ཞིག་བྱེད་དུ་གཞུག་གོ་ཞེས་སྡོམ་པ་ཉིད་གང་ཡང་འཛིན་མི་ནུས་པ་ལ་མེ་ཏོག་དོར་ནས་ལྷག་མ་བསྟན་པ་ཡན་ཆད་ཀྱི་འཇུག་པ་ཙམ་ཞིག་བྱེད་ཅིང་དམ་བཞག་གི་སྒོ་ནས་འདོར་བར་གསུངས་སོ། དེ་བཞིན་དུ་སློབ་དཔོན་སངས་རྒྱས་གསང་བས་ཀྱང་རྣམ་སྣང་མངོན་བྱང་གི་དགོངས་པ་ཡང་དེ་བཞིན་དུ་བཀྲལ་ལ། དང་། བླ་མེད་ཀྱི་རྒྱུད་དགྲ་ནག་གི་འགྲེལ་པ་རིན་ཆེན་སྒྲོན་མེ་ལས་དེ་ཉིད་སྣང་བ་ཁུངས་སུ་དྲངས་ནས་སྲོག་གཅོད་ལས་ལྡོག་ན་དེ་ལྟར་བྱར་རུང་བར་གསུངས་སོ། དབང་བསྐུར་བ་ལ་ནི། ད་དབང་ལས་ཐུན་མོང་བ་རྡོ་རྗེ་སློབ་མའི་དབང་དང་ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ནས་ཡོད་པ་ལས། འོ་ད་ངས་ལ་བུམ་དབང་ལ་སོགས་པ་དབང་བཞི། བུམ་དབང་ལ་ཨ་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་དབང་ཅིག་ཡོད་པ་ཡིན་དུས་དབང་བསྐུར་བ་ལ་ནི་ཐུན་མོང་བ་བྱང་སེམས་ཀྱི་སྡོམ་པ་གསུམ་གྱིས་སྔགས་ཀྱི་སྡོམ་པ་སྲུང་མི་ནུས་པ་ལ་སློབ་མའི་དབང་ཙམ་དང་། བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་གཉིས་ཀ་སྲུང་བ་ལ་སློབ་དཔོན་གྱི་དབང་ཡང་བསྐུར་བར་གསུངས་པས་སྲུང་སྡོམ་ལ་བརྟགས་ནས་དབང་བསྐུར་བ་ནི་སློབ་མ་བརྟག་པའི་གལ་ཆེ་ཤོས་སུ་སྣང་ངོ་། འོ་ཡ། ད་དེ་ནས་ཕྲེང་བ་ལས་ཀྱང་ལེགས་པར་བརྟགས་པ་ང་རྒྱལ་ལ་སོགས་པའི་སྐྱོན་དང་བྲལ་བ། དེ་ག་སོང་བ་ནི་ལེགས་པར་བརྟགས་པ། ལེགས་པར་བརྟགས་པ་ང་རྒྱལ་ལ་སོགས་པའི་སྐྱོན་དང་བྲལ་བ། སློབ་མ་ལ་བྱེད་དགོས་ཡིན་ན་སློབ་མ་དེ་ཁོ་ར་ཅིག་གྱ་ཚོམ་བྱས་ནས་གཡམ་རྒྱུག་བྱས་ནས་ཡོང་བ་མ་ཡིན་པར་ཁོ་ར་བརྟག་དཔྱད་བྱས་ནས་ཡོང་བ་ཅིག་སོང་བ་ཡིན་ན་ལེགས་པར་བརྟགས་པ། ང་རྒྱལ་ལ་སོགས་པའི་སྐྱོན་དང་བྲལ་བ། དགེ་བསྙེན་ལ་སོགས་པའི་བསླབ་པ་ལ་གནས་པ། དགེ་བསྙེན་སོགས་པའི་སྒྲས་བསྡུས་པ། ཨ་ནི་དགེ་ཚུལ་སློང་གི་བསླབ་པ་ལ་གནས་པ། ཐོས་པ་ལ་སོགས་པ་ཡོངས་སུ་སྦྱང་བ། ཐོས་པ་དང་སོགས་པའི་སྒྲས་བསྡུས་པའི་བསམ་པ་དང་སྒོམ་པ། དེ་འདྲའི་གི་ཡོངས་སུ་སྦྱང་བ་དང་ལྡན་པ། རྡོ་རྗེ་སེམས་དཔའི་སྡོམ་པ་བཟུང་བར་རུང་བ་རྣམས་ནི། རྡོ་རྗེ་སེམས་དཔའི་སྡོམ་པ་བཟུང་ཚེ་སྔགས་ཀྱི་སྡོམ་པ་དེ་ཡིན་པ་འདྲ། རྡོ་རྗེ་སེམས་དཔའི་སྡོམ་པ་བཟུང་བར་རུང་བ་རྣམས་ནི། རིགས་དང་མདོག་དང་གཟུགས་དང་བྲལ་བ་རྣམས་ཀྱང་ལྷག་པར་གནས་པར་བྱ་སྟེ། འོ་དེ་བཞིན་དུ་རིགས་དང་རུས་དང་དེ་འདྲའི་གི་ད་སྤྱིར་སངས་རྒྱས་ཀྱི་ཆོས་ལ་ཡང་རིགས་རུས་ཀྱི་དབྱེ་བ་མེད་ཅེས་ད་གསུངས་ཏེ་དེ་ཡིན་པ་རེད། བྱས་ཙང་ཧིན་དུ་གི་ད་ཡང་གྲུབ་མཐའ་ཁ་ཤས་ནང་ལོགས་ལ་ཅིག་རིགས་རུས་ཤིག་ད་བརྩིས་ཏེ་བཤད། དེ་ནས་ཚངས་པ་གཅིག་གིས་ད་ག་གདོང་བཞི་ལས་ཨ་ནི་རིགས་མི་འདྲ་བ་བཞི་བྱས་ནས་ཚངས་པ་གཅིག་ལས་བྱུང་བ་རེད་དེ་ཡང་ཁོ་རིགས་རུས་ཀྱི་དབྱེ་བ་ཕྱེ་བསྡད་ཡ་སོགས་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་འོ་ད་བཅོམ་ལྡན་འདས་ཀྱིས་ངའི་ཨ་ནི་ཆོས་ལུགས་ལ་ཡ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན་ཟེར་ཨ་འདི་གསུངས་རེད། བྱས་ཙང་འདི་ཁོ་གསར་བརྗེ་རུ་ཅིག་བྱུང་བ་ཡིན་པ་རེད། ད་དེ་དུས་ཀྱི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་རིགས་རུས་དབྱེ་བ་ཞེ་དྲག་ཕྱེ་བསྡད་ཡ་ཅིག་ཁོ་ཡོད་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་འདི་ཕར་མེད་པ་བཟོས་གནང་བྱས་རིགས་རུས་དབྱེ་བ་མེད་ཟེར་བྱས་སོང་ཡིན་པ། བྱས་ཙང་ཁོ་མའོ་ཙེ་ཏུང་སྔས་མ་ང་མི་གི་པེ་ཅིན་ལ་ཡ་55ལོར་རེད། མའོ་ཙེ་ཏུང་ཐེངས་མ་གཅིག་54ལོ་ལ་མིན་འགྲོ། མའོ་ཙེ་ཏུང་ཐེངས་མ་གཅིག་འགོ་སྟོད་པ་རེད། ཐེངས་མ་གཅིག་གི་ད་ཐུག་པའི་ཁ་ཐུག་ལ་ནི་མའོ་ཙེ་ཏུང་གིས་བཅོམ་ལྡན་འདས་འདི་རེད། གསར་བརྗེ་གསར་བརྗེ་བ། རེ་ཝོ་ལུ་ཤི་ན་རི། མའོ་ཙེ་ཏུང་འདི་གསུངས་སོང་། ཞི་རྒོལ་རེ་ཝོ་ལུ་ཤི་ན་རི་དེ་རེ་ཝོ་ལུ་ཤི་ན་རི་བྱེད་སྟངས་ཚང་མ་ལ་དཔེ་ཅོབ་ཅི་ནང་བཞིན་བཏགས་རེད་ཡིན། ཅོབ་ཅི་ཤེས་ཀྱི་རེད། ཅོབ་ཅི་ཤེས་ཀྱི་རེད། ཅོ་ཞིབ་ཞིབ་བྱས་པ་ཡིན་ན། ཇོ་བོ་ཕྱེ་མ་ཆགས་འདུག་བ། ས་ཀ་ད་ག་ད་བས་ད་ག་སོགས་པའི་རྩ་མེད་བཟོས་པ་ཟེར་བ་ད། བྱས་ནས་བ་ད་གནས་པར་བྱ་སྟེ། གལ་ཏེ་དེ་རྣམས་ཀྱང་དད་པས་རྡོ་རྗེ་སེམས་དཔའི་སྡོམ་པ་དོན་དུ་གཉེར་ཞིང་། རྡོ་རྗེ་ཐེག་པ་ལ་སྟོན་པ་ཆོས་མི་ཚོལ་བར་འགྱུར་ན། འོ། རྡོ་རྗེ་ཐེག་པ་ལ་སྟོན་པ་གཞན་མི་ཚོལ་བར་འགྱུར་ནའོ། ཞེས་སྡོམ་པ་ལ་དོན་གཉེར་བྱེད་ཅིང་རྡོ་རྗེ་ཐེག་པ་ལ་དད་པ་བསྟེན་པ་སྟེ་ཆོས་གཉིས་ནི་དབང་རྫོགས་པར་བསྐུར་དུ་རུང་བའི་སློབ་མ་ལ་ངེས་བསྟན་དུ་གསུངས་སོ། རྒྱུད་སྡོམ་ལྡན་གྱི་རིགས་བཞི་པ་ལས་དད་ཅིང་བླ་མ། དད་ཅིང་བླ་མ། མ་རེད། དད་ཅིང་བླ་མ་ལ་གུས་པ་དང་རྒྱུན་དུ་དགེ་བ་ལ་སྦྱོར་བ་དང་། སྒྱུ་མེད་ཅིང་ལུང་མང་དུ་ཐོས་པ་དང་། སྒྱུ་ཟེར་གཡོ་སྒྱུའི་སྒྱུ་དེ། གང་ལྟར་གཡོ་དང་སྒྱུ་ཟེར་རང་ལ་ཡོན་ཏན་མེད་བཞིན་དུ་ཡོན་ཏན་ཡོད་པར་སྟོན་པ། ད་གཅིག་དེ། རང་གི་སྐྱོན་ཨེ་ནི་མི་མངོན་པར་ཐབས་ཀྱིས་སྦས་པ། དེ་འདྲ་རེད་པས་ད་གཡོ་དང་སྒྱུ། སྒྱུ་མེད་ཅིང་། ནམ་ཞིག་སྒྱུ་འཛིན་མི་འགྲོ་བ་དང་ཡོན་ཏན་མེད་བཞིན་དུ་ཡོན་ཏན་ཡོད་པར་སྟོན་པ་དེ་མི་འགྲོ་བ། ད་དེ་གཉིས་འཁྲུག་འཁྲུག་ཅིག་ཡང་སྒྱུ་མེད་ཅིང་ལུང་མང་དུ་ཐོས་པ་དང་། སེམས་ཅན་རྣམས་འདོན་པའི་བློ་དང་ལྡན་པ་སོགས་ཀྱི་མཚན་ཉིད་གསུངས་པ་ཡང་སྡོམ་པ་གཉིས་བསྲུང་ནུས་ན་ཚང་ནས་འོང་ལ། སྤྱི་རྒྱུད་ལས་རིགས་དང་གཟུགས་དང་ན་ཚོད་དང་ལྡན་ཞིང་བསྟན་བཅོས་མང་དུ་ཤེས་པའི་ཡོན་ཏན་ལ་སོགས་པའི་མཚན་ཉིད་མང་པོ་བཤད་ནས་དམིགས་བསལ་དུ་སློབ་མ་ཡན་ལག་མ་ཉམས་དང་ལྷག་པར་ཡོན་ཏན་ལྡན་པ་དང་ནད་མེད་རིགས་ནི་བཙུན་པ་དང་དད་ཅིང་བརྟུལ་ཞུགས་ལྡན་པ་ཀུན། དཀོན་མཆོག་གསུམ་ལ་གང་དད་ཅིང་ཐེག་པ་ཆེན་པོའི་ལུགས་ལ་དགའ། བསོད་ནམས་འདོད་པའི་སེམས་ཅན་ནི་ཆེན་པོ་དེ་དག་མདོར་བཟུང་ངོ་། བདེ་གཤེགས་གསང་སྔགས་སྒྲུབ་པ་ལ་དོན་གཉེར། དོན་གཉེར་བརྩོན་པའི་དོན་གཉེར་བརྩོན་པ་སློབ་མ་ནི་གཟུགས་བཟང་ཡོན་ཏན་མི་ལྡན་ཡང་བློ་དང་ལྡན་པས་ཞུགས་པར་བྱ་ཞེས་ཀྱང་གསུངས་སོ། དེ་ཡང་སྤྱི་རྒྱུད་ལས། དཀྱིལ་འཁོར་ཆོ་ག་འཁོར་བཞི་པོ། ཐེག་པ་ཆེ་ལ་དགའ་བས་བདག་རང་གི་ལམ་དེ་འཁོར་བཞི་པོ་ཟེར་འཁོར་བཞི་དེ་ཡིན་པ་རེད། འཁོར་བཞི་ནི། དགེ་ཚུལ་ཕ་མ་དགེ་སློང་ཕ་མ་ཟེར་ནས་འཁོར་བཞི་བརྩི་ཡ་གཅིག་ཡང་ཁྱིམ་པའི་དགེ་བསྙེན་ཕ་མ། རབ་བྱུང་གི་གཙོ་བོ་དགེ་སློང་ཕ་མ་ཟེར་ནས་བརྩི་ཡ་གཅིག་གཉིས་ཡོད་པའི་བཟོ་ཞིག་འདུག་ཐེག་པ་ཆེན་པོ་ཐེག་པ་ཆེ་ལ་དགའ་བས་བདག་རང་གི་བསླབ་པ་ལ་བརྩོན་པ་ཀུན་གྱི་ཆོ་ག་ཡིན་པར་བཞེད། ཅེས་དགེ་སློང་ལ་སོགས་པའི་འཁོར་བཞི་པོ་རང་རང་གི་སོ་ཐར་གྱི་བསླབ་པ་ལ་བརྩོན་ཞིང་རྡོ་རྗེ་ཐེག་པ་ལ་ཤིན་ཏུ་དགའ་བ་དང་དཀྱིལ་འཁོར་གྱི་ཆོ་ག་བྱ་བར་གསུངས་པས། རྡོ་རྗེ་མཁའ་འགྲོ་ལས་དགེ་སློང་ལ་དེ་ཉིད་མི་ལྡན་པར་གསུངས་པ་ནི་ཐེག་ཆེན་ལ་མི་མོས་པའི་དགེ་སློང་ངོ་། ཤཱནྟི་པ་དང་ཨ་བས་རྐང་པ་གཉིས་པས་ནི་འགལ་བ་སྤང་བའི་དོན་དུ་ཐེག་པ་འདི་ལ་ཡིད་ལས་གཙོ་བོར་སྟོན་པར་བྱེད་དོ་ཞེས་གསུངས་པ་ནི་སྔགས་ཀྱི་ཀུན་སྤྱོད་དང་སོ་ཐར་གྱི་བསླབ་པ་ལ་བརྩོན་པ་ཉིད་མི་འགལ་བར་སྟོན་པའོ་ཞེས། ད་དེ་ནས་གསུམ་པ། བརྟགས་པས་རུང་ན་གསོལ་བ་བཏབ་ཅིང་བསྙེན་པ་བྱ་བ་ཟེར། ད་དེ་ལ་གསུམ། སློབ་མས་གསོལ་བ་བཏབ་པ་དང་སློབ་དཔོན་གྱིས་བསྲུང་བ་བྱ་བ་དང་སྔོན་དུ་བསྙེན་པ་བྱ་ཚུལ་ལོ། ད་ང་ངས་འདིའི་མཚམས་དེ་ད་འདིར་མ་ཚང་ཚར་ཡོད་མ་རེད། འདི་ཅི་ལབ་དགོས་མི་འདྲ་བསམ་དྲན་སོང་། ཁ་སང་འདི། དེ་ཡིན་པ། ཕྱོགས་གཅིག་ནས་ཨེ་ནི། གསང་སྔགས་ཀྱི་ཉམས་ལེན་བྱེད་པ་ལ་ཡང་བླ་མའི་རྣལ་འབྱོར་གལ་ཆེན་པོ་རེད་ཟེར་ནས་སྐད་ཆ་བྱུང་བ། དེ་ནས་ཨེ་ནི་འཇིགས་བྱེད་དཔའ་བོ་ག་ས་འཇིགས་བྱེད་ཡང་ན་13མའི་ད་དབང་ནམ་རྒྱུན་བསྐུར་བའི་སྐབས་ལ་ཡང་ཨེ་ནི། ད་དེ་ཐུན་དྲུག་གི་བླ་མའི་རྣལ་འབྱོར་གྱི་ཐོག་ལ་ཡང་ཨེ་ནི། དགའ་ལྡན་ལྷ་བརྒྱ་མ། ད་ག་འདི་ད་རྗེ་རིན་པོ་ཆེ་རྗེ་ལ་བརྟེན་པའི་བླ་མའི་རྣལ་འབྱོར་ཨེ་ནི་དགའ་ལྡན་ལྷ་བརྒྱ་མ། ད་འདོན་ཐུབ་ན་དགའ་ལྡན་ལྷ་བརྒྱ་མ། ད་དེ་མེད་ན་ཡང་ཨེ་ནི་དམིགས་བརྩེ་མ་ཕྲེང་སྐོར་རེ་རེ་ད་བགྲང་ཡག་ཅིག་ག་ས་ག་བྱུང་བ། བྱས་ཙང་ངས་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་སྐོར་ལ་ངས་པི་ཙི་བཤད་ག་བཤད་ན་བསམ་དྲན་སོང་། ད་ཐུན་དྲུག་སྐོར་པི་ཙི་ངས་བཤད་སྙིང་འདོད་བྱུང་། ད་བོད་གངས་ཅན་གྱི་ད་ས་དགེ་བཀའ་རྙིང་ཐམས་ཅད་ལོ་གང་ལྟར་མདོ་སྔགས་ཟུང་འབྲེལ་གྱི་ཆོས་ཡིན་པ་ཡིན་དུས་ཙང་ནས་ད་བླ་མའི་རྣལ་འབྱོར་དེ་ཤ་གལ་ཆེན་པོ་བརྩིས་པ་རེད། ད་རྗེ་རིན་པོ་ཆེ་ལ་བརྟེན་པའི་བླ་མའི་རྣལ་འབྱོར་དེ་སྔགས་བླ་མེད་ཀྱི་དབང་ཐོབ་མྱོང་བ་རེད་བ། ད་ཐོབ་མྱོང་བ་སོགས་ད་བླ་མེད་ཀྱི་དབང་ཐོབ་པ་ཨེ་ནི་དེ། དེ་འདྲའི་གི་ད་སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་རུང་ངེས། དེ་འདྲའི་ཅིག་གིས་ཨེ་ནི་ཡང་བླ་མའི་རྣལ་འབྱོར། ཨ་ནི་བླ་མཆོད་བདེ་སྟོང་དབྱེར་མེད་མ་ཟེར་ཡ་བླ་མ་མཆོད་པ་ཟེར་ཡ་བླ་མའི་རྣལ་འབྱོར་དེ་ཡིན་པ་རེད། ད་ཡིན་གཅིག་མིན་གཅིག་ད་དབང་ཐོབ་པ་ལ་ཡ་གི་ལྟོས་པ་མེད་བསྡད་པ། ཅིག་དབང་ཐོབ་མ་ཐོབ་སུ་ཡིན་ནའི་ད་འདོན་ཆོག་གི་བླ་མའི་རྣལ་འབྱོར་ད་དགའ་ལྡན་ལྷ་བརྒྱ་མ་དེ། ད་དེ་གཉིས་པོ་དེ་ལ་ཡ། དེ་དབེན་ས་ལུགས་ཀྱི་བླ་མའི་རྣལ་འབྱོར། རྗེ་རིན་པོ་ཆེ་ལ་བརྟེན་པའི་བླ་མའི་རྣལ་འབྱོར་ལ་ཡ། ད་བླ་མ་མཆོད་པ་དེ་དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་བྱས། དགའ་ལྡན་ལྷ་བརྒྱ་མ་དེ་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ཟེར། རྗེ་རིན་པོ་ཆེ་གི་ད་སྲས་ཀྱི་ཐུ་བོ་མང་པོ་ཡོད་པའི་ནང་ནས་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་པ་དེ་ལ་སྲད་རྒྱུད་ག་ས་རེད། སྲད་རྒྱུད། ད་དེ་ནས་ནི་ག་ས་དེ་མཁས་གྲུབ་རིན་པོ་ཆེ་ནས་མར་བརྒྱུད་པ་དེ་ལ་ཡང་ནི་དབེན་ས་སྙན་བརྒྱུད་ཟེར་ནས་གསུངས་ཡིན་པ་རེད། ད་ཡང་མཁས་གྲུབ་རིན་པོ་ཆེ་ནས་མར་བརྒྱུད་བསྡད་པ་ཐུན་མོང་མ་ཡིན་པ་གཅིག་གིས་ད་ཟབ་མོ་སྟོང་ཉིད་སྒོམ་པ་དང་འབྲེལ་བའི་བླ་མའི་རྣལ་འབྱོར་གཅིག་ལ་ཡང་ནི་མཁས་གྲུབ་ཆིག་བརྒྱུད་ཀྱི་བླ་མའི་རྣལ་འབྱོར་ཟེར་བསྡུས་བསྡུས་གཅིག་ཡོད་པ་རེད། བྱས་བྱས་ད་དགའ་ལྡན་ལྷ་བརྒྱ་མ་འདི་སྲད་རྒྱུད་ནས་མར་ད་ག་ཞུ་རེད། སྲད་རྒྱུད་བླ་མའི་རྣལ་འབྱོར་བྱས་ནས་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་ད་ག་ཞུ་རེད། སློབ་མའི་གྲས་ཕལ་ཆེར་འབིགས་ད་བདུད་ནག་པོ་དཔལ་ལྡན་བཟང་པོ། འོ་དེ་ནི་ད་ང་ཚོ་ནམ་རྒྱུན་བཏོན་བསྡད་ཡག་གི་ཚིགས་བཅད་དེ་ཁོང་གིས་ད་བསྒྲིགས་པ་རེད། ད་འདི་ཁྱེད་རང་ཚོ་དགའ་ལྡན་ལྷ་བརྒྱ་མ་འདོན་མཁན་ག་ཚོད་ཡོད། དགའ་ལྡན་ལྷ་བརྒྱ་མ་རྒྱ་སྐད་ནང་བསྒྱུར་ཡོད་རེད་པ། ཡོད་རེད་པ། དགའ་ལྡན་ལྷ་བརྒྱ་མ་འདོན་མཁན་ག་ཚོད་ཡོད། འདོན་མཁན་ག་ཚོད་ཡོད་ཁྱེད་རང་ཚོ། 都会诵成诵的几率少，另外再念诵。 འོ་ཡ་འདི་བྱས་ཡ། བྱས་ནས་ད། ད་ངས་ལ་ཅིག་ང་རང་ཚོས་ཅིག་ཁ་འདོན་དགེ་སྦྱོར་ག་རེ་བྱས་པ་ཡིན་ནའི་ངས་ལ་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཅིག་སངས་རྒྱས་ཆོས་ཚོགས་པ་འདྲ་བོ་དེ་འདྲའི་གི་ཅིག་ཐོག་ནས་ནི་ད་ཀུན་སློང་ཡག་པོ་ཞིག་བཅོས། ཀུན་སློང་ག་འདྲ་ཞིག་བཅོས་པ་ཞིག་ལབ་ན་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ད་ཐོག་ནས་ཀུན་སློང་བཅོས་ཡ། ད་གཙོ་བོ་རྩ་བ་དེ་དེ་ཡིན་པ་རེད། ཤེས་སོང་ང་། ད་དེ་མ་ད་ཅིག་སངས་རྒྱས་ཀྱི་ཆོས་ཀྱི་ད་ཁྱད་ཆོས་ཟེར་ནས་མི་འདུག་ཁྱད་པར་ཤེས་པའི་ཐོག་ནས་ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་བསམ་པའི་སྐྱབས་འགྲོ་དང་། ཨ་ནི་སྐྱབས་འགྲོ་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་ཨ་ནི་སྐྱབས་སུ་ཞུ་གི་ཡོད་བསམ་པ། སྐྱབས་སུ་མཆི་གི་ཡོད་བསམ་པའི་ཐོག་ནས་སྐྱབས་འགྲོ་བྱེད་ཡ། ཨ་ནི་དེ་ནས་སེམས་བསྐྱེད། སེམས་ཅན་ཐམས་ཅད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་དེ། ད་བཅོས་མ་འདྲ་པོ་ཞིག་རེད། བཅོས་མ་ཚུན་ཆད་ཕར་ཡག་པོ་ཞིག་གསལ་བཏབ། ད་དེ་ནས་ཡིན་ན་དགའ་ལྡན་ལྷ་བརྒྱ་མ་བཏོན་ཡོང་དུས་ཙང་ནས་ང་ནམ་རྒྱུན་ཡིན་ནི་འདི་གསུངས་པ་རེད། ད་ག་ད་འདི་ཅིག་མངོན་པ་མཛོད་ནས་བཤད་པ་ནང་བཞིན་གྱི་གླིང་བཞི་གླིང་ཕྲན་རི་རབ་ཏུ་བཅས་པ་དེ་འདྲ་ཅིག་ཡོད་པའི་དབང་དུ་བཏང་ནས་སྒོམ་སྟངས་གཅིག་ནམ་རྒྱུན་འདི་རེད་ད། ད་ཡིན་ནའི་ཡིན་གཅིག་མིན་གཅིག་ད་རི་རབ་མེད་ན་དགའ་ལྡན་ལྷ་བརྒྱ་མ་སྒོམ་མ་ཤེས་པའི་སྒང་རེད། ད་སྐྱེ་དགོས་མི་འདུག་བ། བྱས་ཙང་ཀ་ཡིན་གཅིག་མིན་གཅིག་རི་རབ་བྱས་ནས་འདི་ཞེ་དྲག་བསམ་བཏང་དགོས་ཟེར་མཁན་མི་འདུག་ད། ག་ད་མི་དགའ་ལྡན་ལྷ་བརྒྱ་མི་བྱམས་པ་མགོན་པོ་བཞུགས་སའི་ད་གནས་ཡིད་དགའ་ཆོས་འཛིན་ཟེར་དེ་ཡ་དེ་མ་རྩ་རུ་དེ་དགའ་ལྡན་གྱི་ལྷ་ཡུལ་དགའ་ལྡན་ཟེར་ཡ་དེ་ནང་ལ་ཡོད་པ་རེད། བྱས་ཙང་ལྷ་ཡུལ་དགའ་ལྡན་ཨ་ནི་འཐབ་བྲལ་དགའ་ལྡན་ཟེར་འདུག་བ། བྱས་ཙང་ཀ་རི་རབ་དང་འབྲེལ་ནི་འབྲེལ་མེད་པ་རེད། སུམ་ཅུ་རྩ་གསུམ་རི་རབ་དང་འབྲེལ་ཏེ་ཡོད་རེད། འཐབ་བྲལ་ཡན་ཆད་རི་རབ་དང་འབྲེལ་ཡོད་མ་རེད། རི་རབ་ཡོད་ནའི་འགྲིག་ཤག་མེད་ནའི་འགྲིག་ཤག་འཐབ་བྲལ་ཡན་ཆད་འདུག་ག་ད། རི་རབ་མེད་དུ་སུམ་ཅུ་རྩ་གསུམ་ད་ག་རུ་བཞག་དགོས་ཡོད་ད། རྒྱལ་ཆེན་རིགས་བཞི་དང་སུམ་ཅུ་རྩ་གསུམ་ད་བཞག་ས་དེ་མ་རག་འགྲོ་བྱེད་དགོས་རེད་མ་གཏོགས་གཞན་ཐལ་ཆ་ཟེར་མི་འདུག་ག་ཅེས། ཨ་ནི་འདོད་ལྷ་རིགས་དྲུག་ཟེར་ཡ་དེ་ཆ་ཚང་ཞིག་ད་ཁོ་ད་འདྲ་མི་འདྲ་བྱ་ཡ་ཡོང་གི་རེད་པ། དེ་ཐལ་ཟེར་མི་འདུག་བ། ཅེས་ད་ས་དེ་རིང་མ་ཡིན་དུས་ཙང་ནས་ཅིག་དགའ་ལྡན་གྱི་ཞིང་ཟེར་ཡ་ཅིག་ཡོད་པ་རེད། བྱམས་པ་མགོན་པོ་ཡོད་པ་ཅིག་ད་ང་རང་ཚོས་ཁ་ཤུགས་རུ་བུ་གའི་མི་ལོ་རྒྱུས་མཚན་ལྡན་ལོ་རྒྱུས་ཚད་མ་དེ་འདྲ་གི་ནང་ལ་ཡ་མི་བྱམས་པ་མགོན་པོའི་ཞལ་གཟིགས་དབུགས་དབྱུང་ཐོབ་བསྡད་པ་དེ་འདྲ་རྗེ་རིན་པོ་ཆེ་ལས་བྱུང་བསྡད་ཡོད་རེད། དེ་དང་དེ་འདྲ་གི་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་སངས་རྒྱས་སྟོང་རྩ་བཞི་ཡོད་འདུག་དེ་དེ་ད་ང་རང་ཚོ་ད་ཤིན་ཏུ་ལྐོག་གྱུར་རེད། ད་ཡིན་ནའི་མདོ་ནས་ད་གསུངས་བཞག་པ། ད་དེ་འདྲའི་གི་ནི་ཚད་གྲུབ་ཕ་ཚོ་ཕ་གི་ཚད་ཐུབ་ཀྱི་སྐྱེས་བུ་མང་པོས་ད་གསུངས་བཞག་པ་དེ་འདྲ་ཅིག་ད་ཡིན་པ་ཡིན་དུས་ཙང་ནས་ད་བྱམས་པ་མགོན་པོ་ད་ཡོད་པ་རེད། ད་དེ་འདྲ་ཡིན་དུས་ད་བྱམས་པ་མགོན་པོའི་བཞུགས་གནས་དེ་ལ་ཡང་བྱམས་པ་མགོན་པོ་ད་མ་འོངས་པའི་སངས་རྒྱས་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ཡ། ད་སྟོན་པ་ཤཱཀྱ་སེང་གེ་ད་བསྟན་པ་ནུབ་པའི་རྗེས་ལ་ཡ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་མར་ཕེབས་ཡག་གི་ཅིག་པའི་རིང་སྟབས་སུ་བཞུགས་པ་རུ་ཞིག་ད། ད་དེ་འདྲ་ཅིག་གིས་ནི་རྗེ་བཙུན་བྱམས་པ་མགོན་པོ་ཨ་ནི་བཟང་པོའི་འདུག་སྟངས་བྱས་ནས་ཡ་རྐུབ་བཀྱག་ཞིག་བཞུགས་ཤོག་ཅིག་རེད་སོང་ང་། བྱས་ནས་དེ་འདྲ་བའི་བྱམས་པ་མགོན་པོའི་ཨ་ནི་ཐུགས་ཀ་ཨ་ནི་དཔལ་གྱི་བེའུ་ཟེར་ནས་ད་གང་ལྟར་ཅིག་ཐུགས་ཀ་གསེར་གྱི་བསྟན་པ་ཕྱིས་པ་འདྲ་བའི་དཔལ་གྱི་བེའུ། ད་དེའི་ནང་དེ་ལ་ཡང་ཨ་ནི་སྤྲིན་དཀར་གྱི་ཕུང་པོ། དབུས་དེ་ཉམས་ཆེ་ཙམ་བྱས། གཡས་གཡོན་གཉིས་པོ་ཉམས་ཆུང་ཙམ་བྱས། དེ་འདྲ་ཅིག་སྤྲིན་དཀར་གྱི་ཕུང་པོ་དེའི་སྟེང་ལ་ཡང་སེང་ཁྲིའི་སྟེང་ལ་ཨ་ནི་དབུས་སུ་རྗེ་རིན་པོ་ཆེ། གཡས་སུ་རྒྱལ་ཚབ། གཡོན་ལ་མཁས་གྲུབ་ཡོད་བསྡད་པ་ཅིག་བསམ་ནས། འོ་ད་བྱམས་པ་མགོན་པོའི་ཐུགས་ཀ་ལ་ཡང་དེ་རེད། ཁྲ་ལམ་མེ་ཡོད་བསྡད་པ་བསམ་བཏང་། ད་རྗེ་བླ་མ་ཡབ་སྲས་གསུམ་པོ་དེ་ད་ལྟ་རང་ཨ་ནི་ང་རང་གི་བུ་གའི་ད་ཚོགས་གསོག་པའི་ཞིང་ལ་ཡ་ད་ལྟ་རང་ཨ་ནི་ཕེབས་པ་བྱུང་ན་བསམ་པའི་འདུན་པ་རུ་བའི་འདུན་པ་དང་ཨ་ནི་གུས་པ་དད་པ་རྩེ་གཅིག་ཏུ་ཡ་ད་སྐྱེས་པའི་ཐོག་ནས་ཨ་ནི་དགའ་ལྡན་ལྷ་བརྒྱ་མགོན་བརྒྱའི་ཐུགས་ཀ་ནས་རིན་པོ་ཆེ་སྐུ་ཕྲེང་བཞི་ཆོས་ཀྱི་སྐུ་ཉིད་ལ་ཚར་རེ་བྱས་པ་གནས་འདིར་གཤེགས་སུ་གསོལ་ཟེར་ནས། སྤྱན་འདྲེན་གྱི་ཨ་ནི་ཤོ་ལོ་ཀ་དེའི་དོན། ད་དེའི་དུས་སུ་བསྟན་མ་ཐག་ཏུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་གསུམ་པོ་པའི་ཐུགས་དགྱེས་བཞིན་དུ་ཨ་ནི་ད་ལྟ་སྤྲིན་དཀར་གྱི་ཕུང་པོ་བྱམས་པ་མགོན་པོའི་ཐུགས་ཀ་ལ་ཡོད་བསྡད་པ་དེ་མར་ཁྱུ་རེ་མར་བྱུང་ནས་ཨ་ནི་རང་གི་སྨིན་མཚམས་ཀྱི་ཐད་ཡར་མཐོ་དམན་བྱས་ན་སྨིན་མཚམས་ཀྱི་ཐད་ཡར་ཕར་རིང་ལོས་བྱས་ན་ཨ་ནི་ཅིག་པ་བརྐྱང་ཕྱག་བཙལ་ཡིན་ན་ད་ས་ཆ་པ་ད་ཡོད་ཟེར་ཞིག་ད་ག་ཞིག་ད་མཚམས་ལ་ཡ་ཨ་ནི་སྤྲིན་དཀར་གྱི་ཕུང་པོ་དེ་ད་གསུམ་བྱས་ནས་དེའི་སྒང་ལ་ཡ་ཡབ་སྲས་གསུམ་པོ་དེ་ནི་རང་གི་མདུན་གྱི་ཐད་རང་གི་མདུན་གྱི་མདུན་ཐད་དེ་ནི་ཕེབས་སོང་བསམ་པ་བྱས་སོང་། ད་དེ་ནས་ཡན་ལག་བདུན་པའི་ད་ག་ཚོད་བོད་ཀྱི་ཡན་ལག་བདུན་པའི་སྒོ་ནས་ད་ཚོགས་གསོག་སྒྲིབ་སྦྱོང་བྱེད་ཡག་བྱས། ད་འདི་གི་ཨ་ནི་ཐོག་མར་ཨ་ནི་སྐབས་འདིར་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་འདི་དང་པོ་དེ་བྱུང་བ་རེད། ག་རེ་ཟེར་ན་བླ་མ་ཚོགས་ཀྱི་ཞིང་དུ་བརྟན་པར་བཞུགས་པ་ཞིག་དགོས་པ་ཡིན་དུས་ཙང་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་འདི་སྔོན་ལ་བཏོན་ནས་འདི་རྟེན་འབྲེལ་དུ་ཡོད་ས་རེད། ད་དེ་འདྲ་ཡིན་དུས་ད་མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པས་བསོད་ནམས་ཞིང་མཆོག་ཏུ། བརྟན་པ་བརྒྱན་ཞིང་བསྐལ་བརྒྱར་བཞུགས་སུ་གསོལ་ཟེར་ཡ་དེ་གིས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ཡ་དེ་བྱས། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་ཟེར་དུས་ཙང་ནས་དངོས་གནས་ཅིག་རྗེ་བླ་མ་ཡིན་ནི་དགྱེས་པ་སྐྱེ་ཡག་གི་རྒྱུ་མཚན་ཅིག་ད་ཡོད་པ་རེད། ག་རེ་ཟེར་ལབ་ན། ད་ང་རང་ཚོ་དུས་ཐོག་མ་མེད་པ་ནས་མ་རིག་པའི་གཞན་དབང་དུ་སོང་བྱས། དེ་འདྲས་ཅིག་ཨ་ནི་དོན་མ་ཡིན་པ་དང་དོན་ལོག་པ་ཤ་སྟག་ཅིག་ལ་ཡ་ད་བློ་དེ་འགྲོ་བསྡད་ཀྱི་ཡོད་རེད། ད་དུས་ད་རེས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཅིག་ད་ག་ནང་བཞིན་བྱམས་ཤིང་བྱང་ཆུབ་ཀྱི་སེམས་དང་། དེ་འདྲའི་གི་ད་བསམ་བློ་ཅིག་ད་ང་ཚོ་ཞིག་ཨུ་ཚུགས་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་དགྱེས་པ་སྐྱེ་ཡ་ད་རྒྱུ་ཅིག་ད་ཅིག་ཕྲན་བུ་ཅིག་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་འདྲ་ཅིག་དང་། གཉིས་ནས་བླ་མས་པའི་དགྱེས་བཞིན་དུ་རྗེས་སུ་འཛིན་ཡ་རོ། དེ་འདྲའི་གི་ད་ཅིག་རྟེན་འབྲེལ་དང་སོ་སོ་ཡིན་ན་ཡང་ཅིག་སེམས་ལ་ཡ་ཅིག་སྤྲོ་བ་སྐྱེ་ཡ་རོ། དེ་འདྲའི་གི་ཐོག་ནས་དེ་འདྲའི་གི་ད་རྒྱུ་མཚན་གི་ཐོག་ནས་དེ་འདྲའི་གི་ད་དགོས་པ་ཡོད་པ་ཡིན་དུས་ཙང་ནས། ཨ་ནི་རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན་རང་ལ་པའི་ཐུགས་པའི་དགྱེས་བཞིན་དུ་པའི་བརྩེ་བའི་ཐུགས་རྗེས་པ་གཟིགས་བསྡད་པ་རུ་དེ་འདྲའི་བསམ་བཏང་། ཨ་ནི་ཚོགས་ཀྱི་ཞིང་དུ་པའི་བརྟན་པར་བཞུགས་སུ་གསོལ་ཞེས་ནས་གསོལ་བ་འདེབས་པ་དེ་ཡིན་པ་རེད། ད་འདི་གང་ལྷ་ཆེན་པོ་རེད་པས། གང་ལྟར་ལྷ་ཆེན་པོ་རེད་པས། འོ་འདི་བྱས། ད་དེ་ནས་ད་དེའི་རྗེས་ལ་ཡ་ཨ་ནི་ག་ས་རེད། ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས་ཟེར་ཡ་ད་དེ་གི་ཨ་ནི་ཕྱག་འཚལ་བ་དེ་ཡིན་པ་རེད། ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་སྟོན་མཛད་ལ་ཕྱག་འཚལ་ཞེས། ད་རྗེ་རིན་པོ་ཆེ་གི་མཁྱེན་བརྩེ་ནུས་པའི་ད་ག་ལ་ཐུགས་ཀྱི་ཡོན་ཏན་གསུང་གི་ཡོན་ཏན་སྐུ་ཡོན་ཏན་ད་ཡིན་རེད། བཤད་ཀྱི་ཡོད་པ་རེད། ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས་སུ་བསྩལ་ནས་པའི་ཇི་ལྟ་ཇི་སྙེད་ཀྱི་པའི་ད་ཆོས་མཐའ་དག་པའི་མཁྱེན་པ་གཅིག་གི་ད་ཡུལ་དུ་གྱུར་བསྡད་པ་སུ་བསྩལ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གཟིགས་པ་རེད། རྗེ་རིན་པོ་ཆེའི་ཐུན་མོང་སྣང་ངོ་ལ་ཨ་ནི་གསང་བ་འདུས་པའི་ལམ་ལ་བརྟེན་ནས་ད་སྐུ་ཚེ་དེ་ལ་ཡ་སེམས་དབེན་མཐར་ཐུག་མཚམས་བར་དུ་ཕེབས་བཞུགས་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་མྱ་ངན་ལས་འདས་ཡིན་དུས་ཙང་ནས་ཞེ་ས་མ་ཞུས་ན་ལས་ཉོན་གྱི་དབང་གིས་ཨ་ནི་བྱུང་བསྡད་པའི་མ་ཡི་འོད་གསལ་དེ་ལམ་གྱི་ངོ་བོ་སྐྱེས་ནས་ཨ་ནི་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་ཟེར་ཡ་དེ་ལ་གྱུར། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་ད་ཐུན་མོང་སྣང་ངོ་ལ་ཡང་མྱ་ངན་ལས་འདས་པའི་ཁ་ཐུག་གི་འཆི་བ་འོད་གསལ་དེ་ལམ་གྱི་ངོ་བོ་སྐྱེས་ནས་ལམ་གྱི་ངོ་བོ་ཨ་ནི་ལམ་དེ་ཡང་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་ལ་ཡང་སྐྱེས་ནས། ད་དེ་ནས་ཨ་ནི་འོད་གསལ་དེ་འགགས་པ་དང་ ཐ་མལ་པ་ལ་བར་དོ་སྒྲུབ་ཡག་གི་ཚུལ་དེ་ལ་རྗེ་རིན་པོ་ཆེ་རིམ་པ་གསུམ་པའི་སྒྱུ་མའི་ལུས་ཡར་བཞེངས་ནས། དེའི་སྟེང་ནས་ལམ་ལྷ་མོ་འདི་དེ་ཉམས་བཞེས་གནང་ནས་ད་སངས་རྒྱས་པའི་མཛད་པ་མཛད་བྱས་འདུག་སེ་ཡིན་པ་རེད། བར་དོར་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས་ཞེས་གསུངས་བཞག་འདི་རེད། ས་དེ་འདྲ་ཡིན་དུས་ཁོ་ཐུན་མོང་སྣང་ངོ་ལ་གང་ལྟར་ཡིན་ནི་ད་སངས་རྒྱས་པའི་ད་མཛད་པ་མཛད་བྱས་དེ་འདྲ་ཡིན་པ་རེད། ཁོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐོབ། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཟེར། རྗེ་རིན་པོ་ཆེ་གི་གསུང་པོ་ཏི་18་དེ་ནང་ལོགས་ལ་ང་ཚོ་ཡག་པོ་ཞིག་བལྟས་པ་ཡིན་ན། དངོས་གནས་ཅིག་མདོ་དང་སྔགས་ཀྱི་པའི་ལམ་གྱི་པའི་ད་གནད་འགག་ཡོད་ས་དེ་རིགས་ད་ཞེ་པོ་ཅིག་བོད་ཀྱི་རྩལ་འདོན་གནང་བྱས་གསུངས་འདུག་བ། རྗེ་རིན་པོ་ཆེ་ཁོ་རང་གི་སྐུ་ཚེ་ནང་ལ་ཆ་བཞག་ནས་ཁོ་བོད་ཀྱི་ཅིག་དཀའ་གནད་ཡོད་ས་པའི་དཀའ་ས་དེ་ཚོའི་གྲས་ལ་ཨེ་ནི་པའི་ཨུ་ཚུགས་ཤར་བསྐྱོན་ནས་ཞིབ་འཇུག་གནང་མཁན་ཅིག་རེད་ཤག་ཅིག་ཧབ་ཧབ་བྱས་ནས་མེན་པ་བྱས། ཟེར་ཏེ་དེའི་རྗེ་རིན་པོ་ཆེ་ཁོ་རང་གི་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཅེས་གསུངས་འདུག་བ། རྗེ་རིན་པོ་ཆེ་ཁོ་རང་གིས་དངོས་གནས་རེད་ཤག་དེ་འདུག་བལྟས་པ་ཡིན་ན། རྗེ་རིན་པོ་ཆེའི་གསུང་འདི་ཅིག་དཀའ་གནད་ག་པར་ཡོད་པ་ཡིན་ན། དཔེར་ན་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་ཆ་བཞག་ན། མགོ་ནས་མར་བསྡུས་བསྡུས་རེད། ནམ་རྒྱུན་ལམ་རིམ་ཟིན་བྲིས་ད་མང་པོ་ཡོད་པ་དེ་ཚོ་དང་བསྡུར་ཡིན་ན་ཞེ་དྲག་བསྡུས་བསྡུས་རེད་བ། རྗེ་རིན་པོ་ཆེ། ད་དེ་ནས་མར་ལམ་རིམ་ཟིན་བྲིས་གཞན་དག་ཚོའི་གྲས་བསྡུས་རུ་བསྡུས་རུ་བསྡུས་རུ་འགྲོ་ས་ཡིན་ན། རྗེ་རིན་པོ་ཆེ་རྒྱས་རུ་རྒྱས་རུ་རྒྱས་རུ་འགྲོ་ས་རེད་བ། དེ་རེད་ཤག་དེ་ས་དེ་འདྲ་ཡིན་དུས་ས་ནས་སྐལ་བཟང་རྣ་བའི་རྒྱན་དུ་གྱུར་པ་ཅིག་ཆགས་ཀྱི་ཡོད་རེད། ཡང་འདི་དཔེར་ན་ལོ་རྒྱུས་བཤད་པ་ཡིན་ན། རྒྱལ་ཚབ་རིན་པོ་ཆེ་རྗེ་རིན་པོ་ཆེ་ལ་ཡ་རྩོད་པ་རྒྱག་ག་ཕེབས་པ་རེད། ཐོག་མ། རྗེ་རིན་པོ་ཆེ་རྩོད་པ་རྒྱག་ག་རྩོད་པ་རྒྱག་ག་ཕེབས་བྱས། ཨ་ནི་རྗེ་རིན་པོ་ཆེ་དེ་གསུང་ཆོས་འདུག་ས་གནང་ནས་བཞུགས་བཞུགས་པའི་ཁ་ཐུག་ཅིག་ལ་ཡ། ཨ་ནི་རྒྱལ་ཚབ་རིན་པོ་ཆེ་མི་ནག་ཁ་ཐུག་ལ་མི་ནག་ཕེབས་བྱས། རྗེ་རིན་པོ་ཆེ་གི་ཕེབས་དེ་བཞུགས་གདན་སྒང་དེ་ཡར་དཔེ་འཛེགས་བྱས་བཞུགས་གདན་སྒང་དེ་བཞུགས་ཡིན་པ་རེད། རྗེ་རིན་པོ་ཆེ་མུར་རྫོགས་ཤིག་ཁྲིམས་གནང་དགོས་དེ། རྗེ་རིན་པོ་ཆེ་ག་གེ་དེ་རྒྱལ་ཚབ་ཞིག་དེ་ད། ད་དེ་དུས་མི་ས་སྐྱའི་དགེ་བཤེས་ཆགས་བསྡད་པ་རེད་པ། ད་ས་སྐྱའི་དགེ་བཤེས་སྐད་གྲགས་ཡོད་བསྡད་པ་ཅིག་ཡིན་ས་རེད་པ། ད་དེ་ཕེབས་ཡིན་ས་ནས་རྗེ་རིན་པོ་ཆེ་འདི་གོང་ལ་ད་གསན་མྱོང་ཡོད་ན་མེད་ན་མི་ཤེས། འདི་ད་སྣང་མེད་ལ་ཞུ་བ་རེད། དེ་ཡ་ཅིག་སྣང་མེད་ལ་ཞུ་བྱས་རྗེ་རིན་པོ་ཆེ་ད་དེ་གསུང་བཤད་གནང་ཡག་ཁོ་རང་མ་འདུག་ས་གནང་ནས་ཞུ། ཨ་ནི་ཁྱེད་རྒྱལ་ཚབ་ད་དེ་དུས་མི་དར་མ་རིན་ཆེན་བཞུགས་པ་རེད་པ། དར་མ་རིན་ཆེན། མཁས་པ་དར་མ་རིན་ཆེན། ས་སྐྱ་མཁས་པ་དར་མ་རིན་ཆེན། ཁོང་ད་དེ་དུས་བོད་པའི་བླ་མ་ཚོས་དབུ་ཞབས་ཞིག་ཕུལ་ག་མི་འདྲ་ཕར་ཚུར་ཕུལ་དུས་ཙ་ནས། བྱས་བྱས་ཨ་ནི། བྱས་ཨ་ནི་དབུ་ཞབས་བྱས་བྱས་དེ་རྗེ་རིན་པོ་ཆེ་བཞུགས་ཁྲི་སྒང་ལ་བཞུགས་པ་ཡིན་པ་རེད་པ། ཨ་ནི་རྗེ་རིན་པོ་ཆེ་གསུང་བཤད་དང་མུ་མཐུད་དུ་གནང་བསྡད་དུས་ཨ་ནི་དེ་ད་ཨ་མཆོག་བཀག་ཞུས་པ་ཡིན་ན་མ་བྱུང་། ད་འདུག་སེ་གསན་གྱི་རེད་པ། ཨ་ནི་འདུག་སེ་དུས་ཙ་ནས་རྗེ་རིན་པོ་ཆེ་གིས་ལེགས་བཤད་རྨད་དུ་བྱུང་བ་ཞིག་གསུངས་དུས། འདི་ཞིབ་ཞིབ་ཏུ་བ་དགོངས་བྱས་ཨ་ནི་ག་ལེ་ལ་དབུ་ཞབས་དེ་མར་ཕུད་པ་ཡིན་པ་རེད། ངར་འདུག་ད་དུང་འདུག་གསན་ཡིན་དུས་ཙ་ནས་ཨ་ནི་དད་པ་འཁྲུངས་བྱས། ཨ་ནི་མར་བབས་བྱས། ད་གིན་ཡི་གེ་ཁྲི་སྒང་འཛེགས་ཚར་བ་ད། ད་ལྟ་མར་བབས་བྱས། ཨ་ནི་ཕྱག་གསུམ་བཙལ། ཨ་ནི་གསུང་ཆོས་ཞུ་སའི་ནང་ད་བཞུགས་ཡིན་པ་རེད། འདུག་སེ་རྗེ་རིན་པོ་ཆེ་གིས་ཨ་ནི་ག་སོགས་རེད། སློབ་མར་གྱུར་རེད། བྱས་ཙང་ང་རྒྱལ་ཚབ་ཐམས་ཅད་མཁྱེན་པ་རིགས་པ་སྨྲ་བ་ཧ་ལས་པ་རེད་པ་ད། ད་ཁོང་གིས་ད་ཐུགས་མགུ་ནས་རྗེ་རིན་པོ་ཆེ་གི་བཤད་པ་དེ་ཨ་ནི་རང་དབང་མེད་པ་ད་དད་པ་འཁྲུངས་བྱས། ཨ་ནི་རྗེ་རིན་པོ་ཆེ་སློབ་མ་གྱུར་ཡག་པ་ད་དེ་སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་ཟེར་གོ་ཡག་འདུག་ག། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། སྐུ་ལ་ད་དམིགས་བསལ་ཞབས་ཞུ་ཚིག་ག་ཟེར་ག་ཨ་ཡོད། ད་རྗེ་རིན་པོ་ཆེ་ཤངས་ཆེན་པོ་ཅིག་ཡོད་རེད་ད། བྱས་ཙང་རྗེ་རིན་པོ་ཆེ་མཚན་ངན་ལ་ཡ་ནམ་རྒྱུན་མཚན་ངན་ཟེར་བ་ད་མིང་འདོགས་རུ་དེ་ལ་ཡ་ཨ་མདོ་སྣ་བོ་ཆེ་ཟེར། འཁྲུངས་ས་ཨ་མདོ་བྱས། ཨ་ནི་ཤངས་ཆེན་པོ་ཡོད་པའི་ཨ་མདོ་སྣ་བོ་ཆེ་ཞུ་འདུག་བ། ཨ་ནི་གཞན་དག་ཡིན་ན་ད་ང་ཚོ་འདི་ལྟ་འདུག་ཟེར་ན་ཁོ་ད་སྙན་ངག་སྐད་ཆ་ཞིག་རེད་ད། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ་ཟེར་ད། འདི་ཚོ་སྐུ་ཞིག་ཞུ་ཅིག་འདི་ཞིག་ད་ཤག་སྐད་ཆ་མི་འདུག་ད། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། ཨ་ནི་མཐོང་ཐོས་དྲན་པས་དོན་ལྡན་ལྷར་འཆར་ཟེར་དངོས་གནས་རེད། རྗེ་རིན་པོ་ཆེ་སྐུ་མཇལ་ཡིན་ན་ཡིན་རེད། རྗེ་རིན་པོ་ཆེ་གསུང་དྲན་པ་ཡིན་ནའི་རེད། གསུང་ཐོས་པ་ཡིན་ནའི་རེད། མདོར་ན། ད་ཆ་ག་ད་མི་རྗེ་རིན་པོ་ཆེ་གསུང་ལ་རྒྱུས་ཡོད་པ་ཡིན་ན་ད། རྗེ་རིན་པོ་ཆེ་པོ་ཏི་18་ལ་རྒྱུས་ཡོད་པ་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ས་ནས་ད་ཅིག་སེམས་ལ་ཡ་དྲན་པ་ཙམ་གྱིས་ཅིག་སེམས་ལ་ཡ་དད་པ་སྐྱེ་ཡག་ཅིག་ད་ངོ་མཚར་སྐྱེ་ཡག་ཅིག་ཡོང་ཡག་འདུག་ག། ད་དེ་རིང་ཡིན་པ་ཡིན་དུས་ཙ་ནས་འོ་ད། རྒྱུས་མེད་ན་ནི་ཞེན་ཁོག་རུ་ཅིག་རེད། དགེ་ལུགས་པ་ཡིན་ཟེར་ནི་རྗེ་རིན་པོ་ཆེ་ལ་ཞེན་ཁོག་རུ་ཅིག་རེད། འདི་ད་ཡོང་མདོག་ཁ་པོ་རེད། ནི་ཞེན་ཁོག་དེ་ཞེན་ཁོག་ཅིག་ཁ་ཤས་ཞེན་ཁོག་ཁྱད་མཚར་ཞིབ་ཏུ་ཆགས་བྱས། དེ་ཕན་རྒྱུ་ཟེར་གི་འདུག་ཡ་འདི་ཡོང་གི་འདུག་ག་ད། བྱས་བྱས། ག་ས། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་རེད། གོ་མྱོང་ངས། བུ་ལ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཡ་དེ་སྔ་མོ་པ་ཕ་ཅིག་དང་སྤུ་གུ་ཅིག་ཡིན་པ་རེད། ཨ་ནི་སྤུ་གུ་དེ་ག་ཚོད་ལ་སྤྱང་པོའི་ལྡོག་ཕྱོགས་དེ་ཚང་བསྡད་ཡོད་ད། བྱས་བྱས་ཨེ་རེད་བ། ཉི་མ་གཅིག་ཨ་ནི་པཱ་ལགས་མིག་ཐང་ཐང་ར་མེད་པ་འདྲ་འདུག་བ། ཨ་ནི་པཱ་ལགས་མིག་ཐང་ཐང་མེད་ཙང་ནས་ཨ་ནི་པཱ་ལགས་ཀྱིས་མི་ར་དོ་དེ་ཅིག་སྣུམ་རུ་ཅིག་ཡོད་ཡིན་པ་འདྲ། སྣུམ་ཅིག་ཤེལ་དམ་རུ་ཅིག་ཨ་ནི་དེ་ལ་ཚུར་ལེན་བྱས་བེད་སྤྱོད་བྱས། ཨ་ནི་སྣུམ་དེ་ཡར་འདུག་སྐྱེལ་ག་ཕྱིན་པའི་ཁ་ཐུག་ལ་ཡ། སྣུམ་སྐྱེལ་སའི་ཟས་ཁང་ཡོད་སའི་འཁྲིས་དེ་སྦང་ཁུ་ཞིག་བབས་བསྡད་པ་འདྲ། པཱ་ལགས་མིག་ཡག་པོ་མེད་ཙང་སྦང་ཁུ་དེ་ཟས་ཁང་དེ་རེད་བསམ་ནས་སྦང་ཁུ་ཡོད་སའི་ཁང་དེ་སྐྱེལ་ཡིན་པ་རེད། སྦང་ཁུ་དེ་རུ་རུ་མར་ཟག་བྱས། པཱ་ལགས་ཀྱི་སྣུམ་དེ་འཕྲོ་བརླག་ཕྱིན་པ་འདྲ། བྱས་ཙང་གི་པཱ་ལགས་ཀྱི་བུ་དེ་ད་སྦང་ཁུ་གཅིག་གིས་པས་ངའི་ཨ་ནི་སྣུམ་དེ་འཕྲོ་བརླག་ཕྱིན་སོང་ཟེར་ནས་སྤུ་གུ་དེ་ལབ་ཡིན་པ་རེད། དེ་ནས་ག་ཚོད་ཟེར་ནས་སྦང་ཁུ་དེ་པཱ་ལགས་མགོའི་སྒང་བབས་པ་རེད། སྦང་ཁུ་དེ། ཨ་ནི་བུ་གླེན་པའི་ལྡོག་ཕྱོགས་ཀྱི་གླེན་པའི་ལྡོག་ཕྱོགས་མཚན་ཉིད་ཚང་ནས་བུ་དེ་ཨ་ད་སྦང་ཁུ་དེ་ངའི་པཱ་ལགས་ཀྱི་སྣུམ་དེ་འཕྲོ་བརླག་ཕྱིན་པ་རེད། ད་ཁོ་ལྟད་མོ་ལྟོས་ཨ་ཟེར་ནས་པཱ་ལགས་མགོ་ལ་ཡ་སྦང་ཁུ་བབས་འདུག་དེ་བསམ་བློ་མ་འཁོར་བྱས་སྦང་ཁུ་ཁོ་ཁོང་ཁྲོ་ཟ་ཞིག་ཐབ་ཚོགས་ཞུ་རེད་པ། ཨེ་དེ་ཐབ་ཚོགས་མགོ་ཐོག་དེ་ཟེར་ནས་པཱ་ལགས་མགོ་ལ་ཐེག་རེད་པ། ཨོ་ད་དེ་ལ་ཨེ་དེ་གཏམ་དཔེ་བཤད་དེ་ག་ས་བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་དེ་ཟེར་ད། དེ་སོང་བ། བྱས་ཙང་ང་ཞེན་ཁོག་བྱས་པ་ལ་བྱེད་སྟངས་ཞེན་ཁོག་ཤེས་པ་ཅིག་རྒྱུ་མཚན་ལྡན་པ་ཞིག་ཐོག་ནས་ཞེན་ཁོག་བྱས་ན་ཕན་གྱི་རེད་པ་བསྟན་པ་ལ་ཡང་། ད་ངས་དམར་པོ་ཞིག་ལབ་ཡིན་དེ་རིང་ཁ་སང་དཔེར་ན་དོལ་རྒྱལ་ཚོགས་པ་དེ་ཚོ་ག་འདྲ་ཅིག་འདུག་བ། ཡིན་རྒྱུ་ཅི་རམ་ཞིག་ཞེན་ཁོག་བྱས་པ་གི་རེད་པ། ལྐུགས་པའི་ཞེན་ཁོག་ཕན་པ་ལས་གནོད་བྱས་འདུག་བ། ད་དེ་འདྲ་ཡིན་མིན་དུས་ཙང་ནས་འོ་ད་དེ་ཚོ་གྲས་དེ་སྙིང་རྗེ། ད་བུ་གླེན་པ་ཟེར་དེ་བུ་གླེན་པས་ཕ་ཡི་ཀླད་པ་བཅོམ་པ་ནང་བཞིན་འདི་བྱས་འདུག་བ། ད་དེ་འདྲ་རེད་ཤག་བྱས་ཙང་ང་སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ། ད་དེ་ཕྱག་འཚལ་དེ་བྱས། ཚང་ཡིན་ན། ད་དེ་ལོ་རྒྱུས་ཤིག་ལས་ཤག་ད་པ་ཕ་དེ་གི་ཤེལ་དམ་མར་ཟག་རོ་ད། ཨ་ནི་པ་ཕ་དེ་ཁོང་ཁྲོ་ཞེ་པོ་ཟ་བྱས། ད་སྦང་ཁུ་དེ་ག་པར་ཡིན་ན་བསམ་པ་ཕ་དེ་དེ་ཟེར་ནས་ཟས་ཁང་མཐོང་བ་ད། ད་ཟས་ཁང་ནག་པོ་ཞིག་མཐོང་ཚར་བ། ད་དེ་སྦང་ཁུ་དེ་ག་པར་ཡོད་ཟེར་ནས་པ་ཕ་དེ་གཅིག་མུར་ཚོགས་ཞུས་རེད། དེ་ཟས་ཁང་དེ་ག་དེ་མུར་ཚོགས་ཞུས་བྱས་ཡ་པ་ཕའི་ལག་པ་པ་གཅིག་བཟོས། དེ་སྤུ་གུ་དེ་ཡོད་པའི་ཁ་ཐུག་ལ་ཨེ་ད་པ་ལགས་ལག་པ་ག་ཞིག་ཟེར་དེ་དེ་བྱས་ཟེར་ལ་དེ་ཨེ་དེ་སྤུ་གུ་དེ་ཡོད་པ་སྦང་ཁུ་དེ་སོང་། ད་པ་ཕའི་ཁ་ཟུར་ནས་དགྲ་ཤ་ལེན་དགོས་ཟེར་དེ་ཨེ་དེ་སྦང་ཁུ་དེ་བསྟན་དེ་ཟེར་པ་ཕའི་ཁོང་ང་། མཐོང་ཐོས་དྲན་པའི་དོན་ལ་ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་ཞི་ཁྲོའི་རྒྱ་མཚོ་ལ། གཙོ་བོ་ཞི་ཁྲོའི་དཀྱིལ་འཁོར་མཆོད་པ་འབུལ་ཅེས། ད་དེ་ཅིག་སོ་སོས་དངོས་སུ་བཤམས་པའི་ད་མཆོད་པ། ཨ་ནི་གང་ལྟར་ཅིག་ཡིད་ཀྱིས་ད་སྤྲུལ་པའམ་ད་མོས་པའི་སྒོ་ནས་ཕུལ་ཡག་གི་མཆོད་པ། ད་དེ་ལ་ཡང་ང་ཚོ་འདི་བསམ་བློ་བཏང་ན་ཡག་པོ་འདུག་བ། ཅིག་ང་རང་ཚོས་ད་སྤྱིར་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡང་སྒོས་མགོན་པོ་ཀླུ་སྒྲུབ། ཨ་ནི་བྱེ་བྲག་ཏུ་རྗེ་རིན་པོ་ཆེ་གི་ད་རྗེས་སུ་ཞུགས་བསྡད་མཁན་ཅིག་གིས་ད་སོ་སོས་ཅིག་བསྟན་པའི་བསླབ་བྱ། ཨ་ནི་གང་ལྟར་ཀླུ་སྒྲུབ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མར་བཀྲལ་བཞག་པ་ད་དེའི་རིགས་ཀྱི་ཐོག་ནས་སོ་སོ་ཅིག་ལུས་ཀྱི་སྒོ་ནས་དགེ་བ་བསག་ཡག་འདྲ་བོ། ད་ག་ནང་བཞིན་ངག་གི་སྒོ་ནས་དགེ་བ་བསག་ཡག་འདྲ་བོ། ཡིད་ཀྱི་སྒོ་ནས་དགེ་བ་བསག་ཡག་ཕྲན་བུ་ཕྲན་བུ་ཡོང་གི་འདུག་བ་ད། ཞེས་གང་ལྟར་ཡིན་ནི། དེ་འདྲ་འདྲ་བའི་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་བཞག་པའི་ད་དགེ་བའི་རྩ་བ་དེ་ཡིད་དེ་གིས་ཨ་ནི་མཆོད་རྫས་ཀྱི་རྣམ་པ་ལ་ཡ་གྱུར་ནས། མཆོད་རྫས་ཀྱི་རྣམ་པ་ལ་མོས་ནས། དེ་འདྲས་ཀྱི་ད་མཆོད་པ་ཕུལ་ན་ད་ནི་སྒྲུབ་པའི་མཆོད་པ་ཡིན་རེད། ཁོ་རང་དངོས་གནས་ཅིག་ད་རྒྱུ་མཆོད་ཞིག་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་འདྲའི་སྒོ་ནས་ཡིད་སྤྲུལ་མཆོད་པ། གཞན་ཡང་ཅིག་ད་བདག་པོ་མ་བཟུང་བ། དེ་འདྲའི་ཡིན་ཅིག་སྲིད་པ་གསུམ་གྱི་ཕུན་སུམ་ཚོགས་པའི་ཆ་ཐམས་ཅད་ལ་སོ་སོས་འོང་རེད། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཅིག་པུ་དེ་ང་ཚོ་ལས་གཅིག་གིས་འཕེན་པ་བྱས་བདག་འབྲས་རུ་གཅིག་ཡིན་ཟེར། དེ་འདྲ་ཡིན་དུས་ཙང་ནས་དེའི་ནང་ཚུད་ཀྱི་ཡང་ག་སོགས་རེད་ཕུན་སུམ་ཚོགས་པ་དེ་ཚོའི་གྲས་དེ་སོ་སོས་ཡང་དེ་བོད་ཀྱི་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སྒྲུབ་པའི་གནས་སྐབས་ལ་ཡ་སོ་སོའི་ད་ལས་ཀྱི་འབྲེལ་བ་གཅིག་ཡོང་གི་ཡོད་རེད། ཡང་གླིང་གཞན་དང་གཞན་པ་དེ་དེ་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་དེ་ཡང་ཁོ་གནས་སྐབས་གཅིག་ད་ལས་ཁག་ཁག་ཆགས་བསྡད་འདུག་བ། དེ་འདྲ་ཞིག་ཡོད་ས་རེད། ས་དེ་འདྲ་ཡིན་མིན་དུས་ཙང་ནས་ད་ང་རང་ཚོའི་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཅིག་གི་ནང་གི་ཕུན་སུམ་ཚོགས་པ་ཚོའི་གྲས་དེ་ཡང་སོ་སོའི་བློ་ཡིས་བླངས་ཏེ་དབུལ་བ་ཡིན་ན་ཡང་དེ་སྒྲུབ་པའི་རྒྱུའི་ནང་ལ་སོ་སོའི་ད་ལས་ཀྱི་ཆ་ཤས་ཅིག་གི་ནང་འབྲེལ་བ་ཡོད་བསྡད་པ་ཅིག་ད་སེམས་ཅན་གྲངས་མེད་པ་ཅིག་གིས་ད་སེམས་ཅན་པའི་དུང་ཕྱུར་མང་པོ་ཅིག་གིས་ད་དེ་སྔར་ནས་ད་བར་དུ་ད་སྟོང་གསུམ་འཇིག་རྟེན་གྱི་ཁམས་ཀྱི་སྣོད་ ལོངས་སྤྱད་མཁན་དེ་རེད་པ་ད། བྱས་ཙང་ནི་གྲངས་མེད་པ་ཡོད་རེད་པ་ད། དེའི་དེ་གི་ཐུན་མོང་གི་ལས་ཀྱི་ཐོག་ནས་འགྲུབ་བསྡད་པ་ཡིན་དུས་ཙང་ནས་ཨ་ད་སོ་སོའི་ལས་དེ་དང་འབྲེལ་བ་ཡོད་རེད་དེ་འདྲ་ཞིག་ནམ་རྒྱུན་ཅིག་གོ་བསྡད་ཤག་དེ་འདྲ་གསུངས་བསྡད་ཅིག་གོ་བསྡད་ཤག་དེ་རྒན་ཉི་མས་གསུངས་ཤིག་དྲན་གི། རྒན་ཉི་མས་གསུངས་འདྲ་འདི་ར་བ་ར་བ་ཞིག་དྲན་གི། བྱས་བྱས་བ་ད། འདི་འདྲ་ཡིན་དུས། འདི་འདྲ་ཡིན་དུས་ད་བློ་ཡིས་བླངས་ཏེ་ཡར་ཕུལ་ཡག་ལས་ཁོ་རྒྱུ་མཚན་ཞིག་འདུག་ག་ཨ་དེ་འདྲ་བའི་སྒོ་ནས་ནི་མཆོད་ཕུལ་བ་རེད། ཨ་ནི་མཆོད་པ་ཕུལ་བ་ལ་བརྟེན་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཐུགས་ཤིན་ཏུ་དགྱེས་སོང་བསམ་པ་འདྲ་བོ། ད་གཙོ་བོ་སྒྲུབ་པའི་མཆོད་པས་ད་མཉེས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་སྒྲུབ་པའི་མཆོད་པ་སོ་སོའི་དངོས་གནས་ཅིག་ད་བསམ་པ་རྣམ་དག་གི་ཐོག་ནས་ཨ་ནི་ཁོ་རྗེས་སུ་ཡི་རང་བྱེད་པ་བཟོ་ཅིག་ཆགས་ཀྱི་འདུག་བ། ད་རྗེས་སུ་ཡི་རང་བྱེད་པ་བཟོ་ཅིག་ཐོག་ནས་མཆོད་པ་འབུལ་ཡག་འདུག་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ད་བསོད་ནམས་གསོག་པའི་ཞིང་གི་མཆོག་ད་རང་གི་བླ་མ་དེ་བསོད་ནམས་གསོག་པའི་ཅིག་ཕ་མ་དང་ཅིག་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཅིག་ཕ་མ་དང་ཉམ་ཐག་པའི་དབུལ་ཕོངས་དེ་ཚོའི་གྲས་དེ་བསོད་ནམས་གསོག་པའི་ཞིང་ཡིན་པ་རེད། ད་དེའི་ནང་ནས་བླ་མ་དེ་ད་བསོད་ནམས་གསོག་པའི་ཞིང་མཆོག་ཏུ་གྱུར་པ་རེད། ད་དེ་ནས་གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་བགྱིས་པ། ཁྱད་པར་སྡོམ་པ་གསུམ་ལྡན་མི་ལ་སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་ནས་ད་དེ་གི་བཤགས་པའི་ཡན་ལག་ཐོག་མ་མེད་པ་ནས་བསགས་བཞག་པའི་ད་ཉོན་མོངས་དུག་གསུམ་གྱི་དབང་གིས་ད་ཅིག་གི་ལས་ངན་སྡིག་པ་བསགས་བཞག་པ་སྤྱི་དང་ལྷག་པར་ཨེ་ནི་ད་སོ་ཐར་བྱང་སེམས་གསང་སྔགས་ཀྱི་ད་སྡོམ་པ་ནོས་ནས་དེ་འདྲའི་འདྲ་བའི་ད་ཅིག་གི་བསླབ་བྱ་དང་འགལ་བའི་ད་ཉེས་པ་ཡོད་རེད་པ། དེ་དམིགས་སུ་བསལ་ནས་བཤགས་པ་བྱེད་པ་ཡིན་པ་རེད། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར། འོ་ད་དུས་ཚོད་ཅིག་ད་500པ་ཕྲག་13ཡང་འདྲ་བོ་དེ་འདྲའི་གི་ད་དུས་སྙིགས་མ་ད་དེ་འདྲའི་གི་སྐབས་ལ་ཡ། རྗེ་རིན་པོ་ཆེས་དངོས་གནས་དྲང་གནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་ལ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་གཏེར་ཟེར་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ནས་ཐོས་པ་རྒྱ་ཆེན་པོ་གནང་། ད་ཅིག་དེ་སྐབས་དེ་ཡོད་བསྡད་པའི་ད་རིས་སུ་མ་ཆད་པའི་ད་རྙིང་མ་བཀའ་བརྒྱུད་ས་སྐྱ་དེ་ཡི་དེ་ཚང་མ་ལོག་ལ་ཡ་གི་ད་ག་ཚོད་རེད་གི་སློབ་གཉེར་གནང་ནས་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་མི་དུས་ནས་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། ཆོས་བརྒྱད་སྤངས་པ་དངོས་གནས་རེད་ཤག་དེ་རྒྱལ་ཚབ་རིན་པོ་ཆེ་ད་རྗེ་རིན་པོ་ཆེ་དགེ་ཕྲུག་རེད་པ། ད་དགེ་ཕྲུག་བྱས་ནས་སྲས་ཀྱི་ཐུ་བོ་སྐབས་ཅིག་གཙང་ལ་ཡར་ཕེབས་ནས་གཙང་ནས་མར་དབུས་ལ་མར་ཕེབས་པའི་ཁ་ཐུག་ལ་ཡ་དེ་ཉ་ཟོག་གྲུ་ཁ། ཉ་ཟོག་གྲུ་ཁ་ཕལ་ཆེར་རེད། ཉ་ཟོག་གྲུ་ཁ་གྲུ་དེ་ཚུར་ད་ཐོན་པ་གནང་ཁ་ཐུག་ལ་ཡ་དེ་དུས་ཀྱི་རྒྱལ་པོ་ཅིག་ད་དེ་ས་ཆ་ད་གའི་ད་དཔོན་པོ་རུ་ཅིག་སྣེའུ་རྒྱལ་པོ་ཡིན་ན་གང་ཅིག་རྒྱལ་པོ་ཅིག་རེད། རྒྱལ་པོ་དེ་གིས་ཨེ་ནི་རྒྱལ་ཚབ་རིན་པོ་ཆེ་གི་ད་ག་ཚོད་རེད། མི་མཚན་སྙན་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱལ་ཚབ་རིན་པོ་ཆེ་ཕེབས་བསུ་ལ་ཡ་བཅར་བྱས། གྲུ་དེ་མར་ཐོན་པའི་ཁ་ཐུག་ལ་ཡ་ཕེབས་བསུ་ལ་བཅར་བྱས། ཨེ་ནི་རྒྱལ་པོས་བས་འདུག་ཕྱག་འདི་ཞུ་བ་ཕྱིན་པ་ཡིན་པ་རེད། རྒྱལ་ཚབ་རིན་པོ་ཆེ་གིས་ཁྱོད་རའི་སྡིག་ལག་དེ་ཕར་བསྡུས་སོང་ཡིན་པ་རེད། གཞན་ཨ་ཙི་ད་དེ་ཆར་པའི་ནང་ས་ཆ་ན་ཡིན་ན་ཨ་ཙི་ང་དེ་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས་ད་སྐུ་ག་འདྲ་ཞིག་རུང་ཟེར། ད་ག་ཚོད་མེད་ད་མཁས་པོ་ཆགས་པ་རེད་པ། ག་ཚོད་ཅིག་འདི་ད་ཞིག་རུང་ཡ་འདི་རྒྱལ་པོ་རེད་པ། ད་ཁོ་སྡིག་ཅན་པ་ཡིན་ནའི་མིན་ནའི་ཁོ་རྒྱལ་པོ་རེད་པ། ད་ཁྱེད་རང་ཇི་ཙམ་ནས་ས་གནས་དེ་གི་རྒྱལ་པོ་རེད་ཅིག་རྒྱལ་གཞུང་རེད་ཅིག་ད་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྒྱལ་ཚབ་ཅིག་ཞེ་པོ་ཅིག་ག་ཚོད་མི་ལ་ཡ་དེ་མཁས་པ་སྙན་པོ་མི་གནང་མཁན་ཁ་ཐུག་ཁ་ཐུག་གནང་མཁན་ཞིག་རག་འདུག་པ། ཁྱོད་རའི་སྡིག་ལག་དེ་ཕར་བསྡུས་སོང་ཡིན་པ་རེད། རྒྱལ་པོ་དེ་རྣམ་འགྱུར་ག་བསྟན་ཡིན་ན། ཨ་ཕའི་རོ་ཟེར་ལབ་ཡ་ཡིན་གྱི། ཡོད་ད། དེ་ཚོའི་གྲས་དངོས་གནས་རེད་ཤག་སུ་གཅིག་ལ་ཡ་ཕ་གི་སྒོ་རུ་མ་བསྡུས་པ། ད། སྣ་ཐག་མིའི་ལག་པ་མ་སྤྲད་པ་སོ་སོའི་མགོ་ལ་དཀྲིས་བྱས། དེ་ཚོའི་གྲས་དངོས་གནས་བཀའ་གདམས་པའི་དགེ་བཤེས་དེ་འདྲ་ཡིན་པ་རེད། ཆོས་པ་ངོ་མ་ད་སུ་གཅིག་ལ་ཡ་ག་ཚོད་ཕ་གི་སྟབས་བསྟུན་མ་བྱས་ཡ། ད་བཅོམ་ལྡན་འདས་ལ་བརྩི་དགོས་རེད། མགོན་པོ་ཀླུ་སྒྲུབ་ལ་བརྩི་དགོས་རེད། ད་ང་རང་ཚོ་དགེ་ལུགས་པ་ཞིག་པ་ཡིན་ན་རྗེ་རིན་པོ་ཆེ་ལ་བརྩི་དགོས་རེད། ད་དེ་འདྲའི་གི་ད་དེ་རེད་མ་གཏོགས་གཞན་ད་ཅིག་བླ་ཆེན་མི་ཆེན་ཟེར་བཤད་ས་གི་བསྡད་ཡོད་རེད་པ། ད་དེ་འདྲ་འདུག་པ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་འདྲ་བ། སྙིགས་མའི་དུས་ན་ཆོས་བརྒྱད་སྤངས་པའི་ཟེར། ཆོས་བརྒྱད་སྤངས་ཟེར་དེ་ད་བདེན་པ་རེད། ཆོས་བརྒྱད་སྤངས་པའི་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རྗེ་རིན་པོ་ཆེ་གིས་ཨེ་ནི་ད་ཁོང་གི་སྲས་ཀྱི་ཐུ་བོ་དེ་ཡིན་རེད། འབྲི་གུང་ཕྱག་འདེབས་མཁན་གྱི་བཀྲ་ཤིས་དཔལ་ལྡན་པ། འཇམ་དབྱངས་ཆོས་ཀྱི་བཀྲ་ཤིས་དཔལ་ལྡན་པ། མཚན་འདི་ཚིག་རེ་ཞིག་འདུག་ལྟ་བ་ལ་གཞན་སྟོང་འདྲ་བ་ཡོད་རེད་བྱས་པ་ད། ཟེར་དུས་བཀྲ་ཤིས་དཔལ་ལྡན་པའི་གསུང་ལ་ཡ་དམ་དྲག་ཡོད་པའི་སྐད་ཆ་རེད། ག་ད་ག་ཡིན་ནའི་མིན་ནའི་ག་ཡིན་ནའི་མིན་ནའི་ད་འབྲས་སྤུངས་ཕྱག་བཏབ་ནས་ཨ་མ་ལོ་ད་ལོ་500 600་ཙམ་རིང་ལ་ཡ་ད་འདྲ་བའི་དགོན་པ་ཞིག་ཆགས། ད་ག་ནང་བཞིན་སེ་ར་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་རེད་ཟེར་ནས་བྱམས་ཆེན་ཆོས་རྗེ་ཁོང་བྱམས་པ་ཞིག་མ་བྱན་ཡིན་པ་རེད། ཤ་མཁས་པ་ཆེན་པོ་ཡིན་པ་མི་ཤེས་འདི་ག་ད་ཐུགས་ཀྱི་ཞེ་པོ་ཅན་ད་སེ་ར་ཕྱག་བཏབ། བྱམས་ཆེན་ཁོ་རང་གི་མ་དགོན་དགའ་ལྡན་ཕྱག་བཏབ། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་གཙང་བཀྲ་ཤིས་ལྷུན་ཕྱག་བཏབ། ད་དེའི་དེ་གི་ནི་ག་ཚོད་རེད་དེ། ཡན་ལག་ཉིང་ལག་རོ་ད་བུ་དགོན་འདི་དེ་མ་བྱས་ཡོང་དུས་ཨ་ནི་ཁམས་ཁུལ་ཨ་མདོ་ཁུལ་ཨ་ནི་སོག་ཡུལ་ཁུལ་ད་དེ་དེ་ཞུ་ད་དུ་བ། དངོས་གནས་ད་དེ་དེ་གང་ཟག་ཕལ་པ་ཅིག་གི་ནི་ཡོང་ཐུབ་ཡ་ཁག་པོ་རེད། སྔ་མོ་སྔ་མོ་ལ་ངས་འདི་ལབ་ཡིན་དེ་དུས་སྤྱི་ལོ་1900་ད་ག་ཚོད་ཡིན་ན་70་ཟེར་བ་མེད་འགྲོ། མི་དགེ་དེ་ཡིན་པ། ཡང་འདི་ཆུ་བཟང་རིན་པོ་ཆེ་ཁྱེད་རང་འདི་དགེ་ལུགས་ཀྱི་ག་རེ་ཅི་མ་རེད་པས། དེང་སང་འདི་ག་རེ་སྤྱིར་པ། ཁྱེད་རང་ག་རེ་ད་དགེ་ལུགས་གང་འདྲ་ག་ཆོས་ཚོགས་ཅི་མ་རེད་པས། བྱས་ནས་སྔ་མོ་མི་དགེ་དགེ་ལུགས་མ་དགོན་ཞིག་བསྡད་ཀྱི་ཡིན་ཟེར་ནས་ཅིག་ཞིབ་བྱས་པ་རེད། བི་ཏྲ་ཞིབ་བྱས་པ་རེད། ངས་དེ་དུས་ཡོང་མ་རེད་བྱས་ཡིན་ད། ད་ངས་ལ་གདན་ས་གསུམ་པོ་དེ་ཧྲ་ཏག་ཏག་ཅིག་བཟོས་ད། དེ་ཧྲ་ཏག་ཏག་ཆགས་སོང་ན། ཨ་ནི་དགེ་རྒན་དང་མཐུན་རྐྱེན་དང་མང་པོ་ཞིག་འདང་གི་འདུག་ན་དགེ་ལུགས་མ་དགོན་ཟུར་དུ་རྒྱབ་ཆོག་གི་རེད། ངས་ལ་གདན་ས་གསུམ་པོ་ཁོ་རང་ཨ་ད་ཅིག་ཕྲ་ཚུགས་མ་ཚུགས་ཡོད་པའི་ཁ་ཐུག་ལ་ངས་ལ་གདན་ས་གསུམ་པོ་བསམ་བཏང་གལ་ཆེ་གི་ད། གཉིས་ནས་ཨ་ནི་གདན་ས་གསུམ་ད་རྗེ་རིན་པོ་ཆེ་མ་དགོན་ནི་རྗེ་རིན་པོ་ཆེ་རང་ཕྱག་བཏབ་པ་རེད། ཨ་ནི་འཇམ་དབྱངས་ཆོས་རྗེ་དང་ནི་ང་ཚོ་བྱམས་ཆེན་ཆོས་རྗེ་རྣམ་པ་གཉིས་ཀྱིས་ད་སེ་འབྲས་གཉིས་ཕྱག་བཏབ་པ་རེད། ཁོ་རང་ཚོའི་ཐུགས་ཀྱི་སྨོན་ལམ་ནང་བཞིན་ཞིག་ང་ཚོས་འཇོན་མི་ཡོང་ང་ཟེར། དེ་ཚོའི་ཐུགས་ཀྱི་སྨོན་ལམ་ད་ཞེ་པོ་ཅིག་ཡིན་ས་ད། ད་དུས་ད་ལྟ་ཡིན་ནའི་ད་ཅིག་ཅིག་ད་ཐུགས་ཀྱི་སྨོན་ལམ་གྱི་ཁ་ཚུགས་རེད། ནུས་ཤུགས་དང་དེ་བསྡད་འདུག་བ། འཕེལ་ཤུགས་དང་བསྡད་འདུག་བ། ད་མ་འོངས་པ་ལོ་ཟིན་རེད་མིན་མི་ཤེས། བྱས་ད་ཧ་ལས་པ་རེད་དེ་འདྲ། ས་དེ་རིང་ཡིན་དུས་ཙང་ནས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། ཟེར་ད་གསུང་ཡག་དེ་རེད་ཤག་ད་དེ་རིང་ཡིན་དུས་ཙང་ནས། མགོན་པོ་བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ད་དེ་འདྲ་ཐུགས་ཀྱི་སྨོན་ལམ་གཅིག་ཏུ་ད་གཞན་ཕན་གྱི་བསམ་པ་འབའ་ཞིག་དེ་འདྲའི་གཅིག་གིས་ད་མཁས་པ། གྲུབ་པའི་དབང་ཕྱུག་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ། ཅིག་དངོས་གནས་ཅིག་བསྟན་པ་ལ་ཡ་བྱ་བ་ད་ག་འདྲ་བའི་རྒྱ་ཆེན་པོ་མཛད་མཁན་ཅིག་ད་ཡིན་ནའི་ང་རང་ཚོ་རྗེས་འཇུག་ཚོས་ཡིན་ནའི་ག་ཚོད་ཟེར་ནས་ད་ཅིག་ཆོས་གཞིས་ཟེར་ཡ་རོ་དེ་འདྲའི་ཡིན་ནའི་ང་ཚོ་དེ་སྔ་བོད་ལ་ཡ་གཞུང་སྒེར་ཆོས་བཅས་གསུམ་ཡོད་རེད། གཞུང་རྒྱུག་གི་གཅིག་བྱས། ཆོས་གཞིས་ཀྱི་མི་སེར་གཅིག་བྱས། ཨ་ནི་སྒེར་པའི་སྡེ་དཔོན་མི་དྲག་ཚོའི་ཨ་ནི་གཞིས་ཀ་བྱས་ནས་མི་སེར་གཅིག་བྱས་ཁག་གསུམ་ཡོད་རེད། སྡུག་ཤོས་དེ་ཕལ་ཆེར་ཆོས་གཞིས་དེ་ཡིན་དེ་མི་དེ་ཁག་ཤོས་རེད་ཟེར་འདུག་དེ་ལས་ཀ་བྱེད་མཁན་དེ་ཡིན་དེ་ཁོ་རང་ལོ་དུས་ལོ་དུས་བྱས་ཁྱུག་འགྲོ་བ་རེད་པ། མ་འོངས་པ་ལ་བསམ་བློ་ཞིག་བཏང་མ་རེད་པ། ད་མ་འོངས་པ་ལ་ཡང་ཁོ་རང་ཚོ་དེ་གཞིས་ཀའི་ཞིང་པ་ཚོས་ཅིག་མུ་མཐུད་ནས་པས་རྒྱུན་རིང་པོ་གནས་ཐུབ་ཡ་ཅིག་གི་བསམ་བློ་ཞིག་བཏང་མ་རེད། ད་ཁོ་ཁ་ཐུག་དེ་ལོ་རབས་ཁ་ཤས་ཤིག་རིང་ལ་ཡ་ག་ཚོད་ཚོ་ད་ག་སོག་རེད་ལེན་ཐུབ་པ་བྱུང་ན་ད་དེ་ཨ་ནི་གཞུག་གུ་ལྷག་མཆོད་ཡིན་ནའི་མི་རེད། གཏོང་སྒོ་ད་ཨ་ནི་ཅིག་ལྷག་མ་ལྷག་མཆོད་ད་དེ་ངོ་སོ་ཐོན་པ་བྱུང་ན་གཞུག་གུ་མི་སེར་སྤྲང་པོ་ཆགས་ནའི་ཆགས། མི་སེར་གཏོང་ནའི་གཏོང་ཟེར་ད་དེ་འདྲའི་ཧ་ལམ་བསམ་བློ་བཏང་གི་ཡོད་ས་ད། སྒེར་པ་དང་གཞུང་རྒྱུག་གི་དེ་ཡང་ཁོ་ད་མི་ཐོག་གཅིག་མ་རེད། མི་ཐོག་མང་པོ་གཅིག་ད་བསམ་བློ་བཏང་དགོས་རེད་པ། བྱས་ཙང་བ་དེ་འདྲ་རེད། དེ་བས་སྔོན་གྱི་ནི་སྟོན་པ་ཐུབ་པའི་དབང་པོ་ནས་བཟུང་ཅིག་གི་སྐྱེས་བུ་དམ་པ་དེའི་དེ་ཐུགས་སྨོན་མཚམས་སྦྱོར་ཧ་ལས་པ་ཅིག་ད་ཡིན་ནའི་རྗེས་འབྲང་ང་རང་ཚོས་ཨ་ནི་སྟོན་པའི་བཀའ་བཞིན་དུ་སྒྲུབ་ཡ་ཡག་པོ་ཅིག་མ་བྱས་པ་བྱས། སྟོན་པས་ལོག་འཚོ་མ་བྱེད་གསུང་གི་འདུག་བ། ང་ཚོ་ལོག་འཚོ་བྱེད་འདུག་ད་འདུག་ཕྱིན་པ་རེད། ད་ད་ཆ་ང་ཚོ་བོད་པ་དེ་སྐྱེལ་མགོ་རིལ་ཟ་རེད། སྐྱེལ་མགོ་རིལ་ཟ་དེ་སོ་སོའི་ལུང་པ་དེ་སྐྱེལ། ཨེ་ནི་ཕྱི་ལོགས་ལ་མགོ་རིལ་རིལ་བྱས་བསྡད་ད་ད་དེ་སྐྱེལ་མགོ་རིལ་ཟ་རེད། 我也不是。 ཨེ་ནི་སྐྱེལ་མགོ་རིལ་མགོ་ཁ་ཤས་ནི་འོད་ཁེ་མར་བ་བས་འོད་ཧྲིག་ཧྲིག་ལ་བསྡད་ཤག་自在。 བྱམས་ཆེན་ཆོས་རྗེ་རྒྱ་ནག་ལ་ཡ་རྗེ་རིན་པོ་ཆེ་སྐུ་ཚབ་བྱས་ཕེབས་པ་རེད་བ། བྱས་ཨེ་ནི་མི་ནས་རྒྱ་ནག་གོང་མའི་ཞྭ་མོ་ནག་པོ་ཅིག་ཕུལ་རེད། ཟེར་ཙང་ནི་དངོས་གནས་བྱས་ན་ང་རང་ཚོ་ནམ་རྒྱུན་ཞྭ་ནག་གོས་ནག་གྱོན་པ་མཐོལ་ལོ་བཤགས་ཟེར་དགོས་ཀྱི་འདུག་བ། རེད་དེ་ཡིན་ནའི་རྒྱ་ནག་གོང་མའི་ངོ་ལ་གཟིགས་བྱས་ཞྭ་མོ་ནག་པོ་དེ་ག་དུས་ནས་བཞེས་བཞུགས་འདུག་བ། རྒྱལ་ཚབ་ཆོས་རྗེ་ནང་བཞིན་བྱས་ནས་ཏིག་ལ་དུ་བ་དེ་ཅི་གསུང་ཐུབ་མི་འདུག་བ། དེ་བསྒྱུར་མོ་ག་དེ་བསྒྱུར་མོ་ག་ང་ད་རྙེད་དགོས་ཡོད་ས་ར་ས་རྙེད་དགོས། 如果 ཁྱིམ་ཚང་ནང་བཞིན་ལབ་པའི་སྐད་ཆ་མ་རེད་ད། ཁྱིམ་ཚང་ནང་ལ་ཟ་བ་རེད་ད། དུས་དུས་མི་ཚོ། ད་ཡིན།